སྒྲུབ་བྱེད་བཞག་རྒྱུ་ཅན་ཅིག་ཡིན་ན། དེའི་གང་ཟག་དེ་ལ་འཇིག་རྟེན་ཆོས་བརྒྱད་ལ་བློ་མ་ལོག་ཟེར་ཡ་རེད། ད་འཇིག་རྟེན་ཆོས་བརྒྱད་ལ་བློ་མ་ལོག་ཕྱིན་ཆད། མཁས་ན་ཡང་འདྲ། བཙུན་ན་ཡང་འདྲ། སྒོམ་རྒྱག་གི་ཡོད་ན་ཡང་འདྲ། མཚམས་བསྙེན་སྒྲུབ་སྡོད་ཀྱི་ཡོད་ན་ཡང་འདྲ། དེའི་དགེ་བའི་རྩ་བ་འདི་ཚེ་འདིའི་སྟེང་དུ་འགྲོ་བཞག་གི་རེད་གསུངས། ཚེ་འདི་སྣང་གི་སྟེང་དུ་འགྲོ་བཞག་གི་རེད། ཚེ་འདི་གི་འདུན་མར་སོང་ནས་ཟེར་ན་ཚེ་འདི་གི་ཆེད་དུ་འགྲོ་བཞག་གི་རེད། ད་ཚེ་འདི་གི་ཆེད་དུ་འགྲོ་བཞག་དུས་ཅིའི་ཆེད་དུ་ཁོའི་དགེ་བའི་ག་ཟེར་གོ་མཁས་པ་དང་བཙུན་པ་དང་མཚམས་བསྙེན་སྒྲུབ་བྱེད་པའི་དགེ་བའི་རྩ་བ་དེ་གི་ཚེ་འདི་ལས་ཅིག་སྐད་གྲགས་ཆོད་ཚད་འདྲ་དང་རྒྱུ་རྫས་ལོངས་སྤྱོད་ཀྱི་རྙེད་པ་ཐོབ་ཚད་འདྲ་བོ་དེ་འདྲའི་ཡོང་སྲིད་ཀྱི་ཡོད་ཀྱི་རེད། ཡོང་གི་ཡོད་ཀྱི་རེད། ཅིའི་ཆེད་དུ་ནི་ཅིག་ལས་རྒྱུ་འབྲས་ཟེར་རྒྱུ་དེ་ལམ་སང་ཚེ་འདིའི་སྟེང་ལ་རྣམ་པར་སྨིན་པའི་ངེས་པ་ཡོད་མ་རེད་བ། དེ་བྱེད་དུས་ཁོས་ཚེ་འདིའི་སྟེང་དུ་དེ་ནི་རྙེད་པ་དང་གྲགས་པ་ཐོབ་པའི་ཆེད་དུ་མཁས་པ་དང་བཙུན་པ་དང་སྒོམ་པའི་ཚུལ་སྟོན་ཁ་བྱས་ན་ཡང་། གལ་སྲིད་དེའི་དགེ་བའི་རྩ་བ་དེ་གི་སྐྱེ་བ་གཞན་མ་འདྲ་ཅིག་གི་ཐ་ཚོད་ལས་ཅིག་ཁོ་རྙེད་པ་དང་གྲགས་པ་ཐོབ་ཚད་འདྲ་པོ་ཞིག་བྱུང་རྒྱུ་རེད་མ་གཏོགས་ཚེ་འདི་ལ་བྱུང་བའི་ངེས་པའང་ཡོད་མ་རེད། ད་གང་ལྟར་ཡང་དེ་འདྲ་བའི་འཇིག་རྟེན་ཆོས་བརྒྱད་ཀྱིས་ཀུན་ནས་བསླངས་པའི་དགེ་བའི་རྩ་བ་ཅན་གྱི་བསགས་ན། དེའི་དགེ་བའི་རྩ་བ་དེ་གི་ཚེ་འདི་གི་འདུན་མ་ལ་སོང་། ཚེ་འདི་ཁོ་ནའི་དབང་དུ་འགྲོ་རྒྱག་དགོས་རེད་གསུངས་རྒྱུ་རེད། དེ་རེད་མ་གཏོགས་དེའི་དགེ་བའི་རྩ་བ་དེ་གི་ཕྱི་མའི་ལམ་རྙེད་ཚད་རྫོགས་གི་མ་རེད་གསུངས་ནས། ཕྱི་མའི་ལམ་མི་རྙེད་གསུངས། ཕྱི་མའི་ལམ་ཟེར་དུས་ང་ཚོ་ལ་ཕྱི་མའི་ལམ་ག་རེ་རྙེད་དགོས་ཀྱི་རེད་ཟེར་ན། ཐར་པའི་གོ་འཕང་གི་ཕྱི་མའི་ལམ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་ཕྱི་མའི་ལམ་དེ་རྙེད་དགོས་ཀྱི་རེད། དེ་ཙམ་མ་ཡིན་ན་ཡང་ལྷ་དང་མིའི་གོ་འཕང་གི་ཕྱི་མའི་ལམ་དེ་རྙེད་དགོས་ཀྱི་རེད། ད་དེ་འདྲའི་རེད་མ་གཏོགས་མར་ངན་སོང་གསུམ་གྱི་ལམ་དེ་ད་ང་ཚོ་རྙེད་དགོས་ཡག་གི་རེ་བ་ཡོད་མ་རེད་བ། དེ་བྱེད་དུས་དགེ་བའི་རྩ་བ་གང་བྱས་ཐམས་ཅད། དེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བློ་ཡིས་ཀུན་ནས་སློང་རྒྱག་རྒྱུ་ཅན་གྱི་ཡིན་ན། ད་ཐམས་ཅད་ཚེ་འདི་གི་འདུན་མ་རེད་འགྲོ་གི་རེད། ཚེ་འདི་ལ་ཕན་ཚད་ཙམ་གྱི་རེད་འགྲོ་གི་རེད། དེ་རེད་མ་གཏོགས་ད་ཕྱི་མ་ལ་དེ་དགེ་བའི་རྩ་བ་དེ་གི་ད་ལམ་སྣ་འདྲེན་རོགས་བྱེད་གི་མ་རེད་ཟེར་བའི་དོན་དག་རེད། དེ་བྱས་དུས་ག་དུས་ཡིན་ན་ཡང་བསམ་བློ་ཡག་པོ་བརྟག་དཔྱད་བལྟ་དགོས་རེད་མ་གཏོགས། ཁ་གི་ང་འཇིག་རྟེན་ཆོས་བརྒྱད་དང་བྲལ་རྒྱག་རྒྱུ་ཡིན། ངེས་འབྱུང་གི་ཀུན་ནས་སློང་རྒྱུ་ཡིན། ང་བསམ་རྒྱུ་དྲན་རྒྱུ་ཆོས་མ་གཏོགས་མེད། ཚེ་འདི་གི་བསམ་བློ་མེད། ཕྱི་མའི་བསམ་བློ་མེད་ཟེར་ནས། ད་གཞན་ལ་ཡང་བཤད་ཁ་བཤད། རང་གི་ཡང་གཅིག་དེ་འདྲ་བོ་ཅིག་དྲན་སྣང་འཆར་བསྡད་མཁན་འདྲ་བོ་ཅན་གྱི་ཡོད་རེད་དེ། ཡང་དེའི་བར་དེ་ན་ལ་ཆོས་བརྒྱད་ཀྱི་འཚང་ཁ་རྒྱག་འོང་མཁན་ཅན་གྱི་ཡོད་བསྡད་ཀྱི་ཡོད་རེད། དེ་བྱེད་དུས་དུས་དང་རྣམ་པ་ཀུན་ཏུ་བརྟག་དཔྱད་ལེགས་པོར་བྱེད་དགོས་ཀྱི་ཡོད་རེད། རང་གི་སློབ་དཔོན་རང་འདྲ་བ། བདག་གི་བག་ཉལ་སུ་ཡིས་ཤེས་གསུང་བ་རེད། སོ་སོ་གི་སློབ་དཔོན་དེ་སོ་སོ་འདྲ་པོ་ཅིག་ད་སངས་རྒྱས་བཅོམ་ལྡན་འདས་ན་ཡིན་ན་མ་གཏོགས་པ་གི་དགེ་བའི་བཤེས་གཉེན་གཞན་དག་ཅིག་རག་གི་མ་རེད་གསུང་རྒྱུ་རེད། དེ་རྒྱུ་མཚན་གང་རེད་ཟེར་ན། སོ་སོའི་སེམས་ནང་ལ་བཟང་ངན་ག་རེ་དྲན་གི་ཡོད་མེད་དེ་སོ་སོས་ཧ་གོ་ཐུབ་ཀྱི་ཡོད་རེད་བ། སོ་སོས་ཧ་གོ་ཐུབ་དུས་དོ་དུས་ཧ་གོ་བར་བྱེད། རྣམ་རྟོག་ངན་པ་གི་ཆ་དེ་ཕར་སྤང་། བཟང་པོ་གི་ཆ་དེ་གང་ནས་གང་དུ་ཡང་སྤེལ་བའི་ད་དེ་འདྲའི་བྱེད་ཞོར་དུ་སོ་སོ་གི་སློབ་དཔོན་དེ་སོ་སོས་བྱེད་འགྲོ་གི་ཡོད་རེད། ད་དེ་འདྲའི་རེད་མ་གཏོགས་པ་གི་ངས་དེ་ནི་བླང་དོར་གྱི་ལམ་དེ་འདྲའི་ཕྱི་རོལ་ན་བླ་མ་དགེ་བའི་བཤེས་གཉེན་གྱིས་བསྟེན་ཁ་བྱས་ནའང་། ད་བླ་མ་དགེ་བའི་བཤེས་གཉེན་གྱི་ལ་ཡང་ཅིག་མངོན་ཤེས་འདྲ་པོ་ཡོད་ན་མ་གཏོགས་པ་གི་ཁོའི་སེམས་ནང་ལོགས་ལ་གང་དྲན་དྲན་ནི་མཁྱེན་གྱི་ཡོད་ཀྱི་མ་རེད། གལ་སྲིད་མཁྱེན་ན་ཡང་ཁྱོད་འདི་འདྲའི་དྲན་གྱིན་འདུག་འདི་སྡུག་པོ་རེད། འདི་ཡག་པོ་རེད། འདི་མ་བྱེད། འདི་གྱིས་ཟེར་ན་ཡང་སོ་སོའི་རྣ་བར་འགྲོ་ཟེར་ཡ་དེ་ཁག་པོ་རེད་བ། གཅིག་བླ་མས་སོ་སོའི་སྐྱོན་གྱི་ཆ་དེ་ཚོ་མཛུབ་མོ་བཙུགས་འོང་དུས་ལམ་སང་བླ་མ་ལ་ཡང་མ་དད་པ་སྐྱེ་རྒྱུ་འདྲ་དང་ཁོང་ཁྲོ་ལངས་རྒྱུ་འདྲ་བོ་འདྲ་དེ་འདྲའི་ཆགས་འགྲོ་གི་རེད་མ་གཏོགས། ད་བླ་མས་རང་གི་སྐྱོན་གྱི་ཆ་ཐམས་ཅད་སྟོན་འོང་དུས། ལམ་སང་རང་སྐྱོན་ངོས་ཟིན། སོ་སོའི་སྐྱོན་ཐམས་ཅད་ཕར་སྤང་བའི་ཐབས་ལ་བརྩོན་མཁན་གྱི་སློབ་མ་དེ་ཚོ་དང་ད་རྒྱ་ལམ་ན་རེ་རེ་གཉིས་རེ་ཆགས་སྡོད་ཀྱི་རེད། དེ་ཡིན་དུས་ད་སོ་སོའི་སྐྱོན་དེ་སོ་སོས་མཛུབ་གུ་བཙུགས་བཞག་ན་ཁོང་ཁྲོ་ཟ་འོང་ས་ཅི་གང་མི་འདུག་བ། སོ་སོའི་སྐྱོན་དེ་སོ་སོས་མཛུབ་གུ་བཙུགས་འོང་དུས་ཁོང་ཁྲོ་ཟ་གི་ཡོད་མ་རེད། མ་དད་པའང་སྐྱེ་གི་ཡོད་མ་རེད། ད་སོ་སོའི་སྐྱོན་དེ་གང་ཟག་གཞན་གཅིག་གིས་མཛུབ་གུ་བཙུགས་འོང་དུས་དེ་ལམ་སང་ང་ཚོ་གཅིག་ཁོང་ཁྲོ་ལངས་འོང་གི་ར། ཁོང་ཁྲོ་ལངས་པའི་རྒྱུ་དེ་རེད་དེ་གི་ར། ཚིག་མི་སྙན་པ་བརྗོད་པ་ཟེར་གི་རེད། མི་སྙན་པ་བརྗོད་པ་དེ་ད་སྐྱོན་བརྗོད་ཀྱི་ཆ་དེ་ཚིག་མི་སྙན་པ་བརྗོད་པ་རེད་དེ་གི་ར། དེ་བྱེད་དུས་རང་གི་སློབ་དཔོན་དེ་ད་སོ་སོ་འདྲ་པོ་འདྲ་ཅན་གྱི་ད་རྩ་ནས་མི་སྲིད་རེད། དེ་ལས་ལྷག་པ་ཅན་གྱི་མེད་དེ་གི་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་སོ་སོའི་བསམ་བློ་ཡག་པོ་བཏང་ནས། ད་ཅིག་ཕྱོགས་གཅིག་ལས་དུ་ཡང་བསམ་བློ་རེ་རེ་འཁོར་འོང་དུས་ཅིག་ཁོ་རང་ཅིག་ངེས་འབྱུང་འདྲ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་པོ་དེ་འདྲའི་ཡོང་འདུག་གི་རེད། ཡང་དེ་གཉིས་ཀྱི་བར་ དེ་ན་ལ་འཇིག་རྟེན་ཆོས་བརྒྱད་ཀྱི་ཅིག་རྙེད་པ་དང་གྲགས་པ་ལ་སོགས་པ་གི་བསམ་བློ་དེ་འདྲ་ཡང་མཉམ་དུ་འཚང་ཁ་རྒྱག་འོང་གི་ཡོད་རེད། དེ་བྱེད་དུས་ག་དུས་ཡང་དེ་ནི་བསམ་བློ་བཏང་ནས། ད་དེ་འདྲ་བའི་འཇིག་རྟེན་ཆོས་བརྒྱད་ཀྱི་བློ་འདྲ་བོ་ཅིག་སྐྱེ་གི་འདུག་ན་ལམ་སང་ཕར་སྤང་མི་ཐུབ་ད། ད་འཇིག་རྟེན་ཆོས་བརྒྱད་སྒོ་ནས་ད་ངས་ད་དཔེ་ཆ་ཅིག་སྦྱོང་མ་སྦྱོང་ཅི་མི་འདུག་བསམ། འཇིག་རྟེན་ཆོས་བརྒྱད་ཀྱི་སྒོ་ནས་ངས་བཀའ་གདམས་པ་ཅིག་གསུང་མ་གསུང་ཅི་མི་འདུག་བསམ། འཇིག་རྟེན་ཆོས་བརྒྱད་ཀྱི་སྒོ་ནས་ངས་མཚམས་བསྙེན་སྒྲུབ་བྱེད་དགོས་དོན་ཅི་མི་འདུག་ཨ། ད་འཇིག་རྟེན་ཆོས་བརྒྱད་ལ་སྐད་གྲགས་ཅིག་རེད། སྐད་གྲགས་ཅིག་སྒྲུབ་པར་བྱེད་པ་ལ་ཅི་དཔེ་ཆ་མ་ཤེས་ན་ཡང་། དཔེར་ན་དེང་སང་འཛམ་གླིང་ནང་ན་གླུ་ལེན་མཁན་རེ་རེ་གིས་མི་འབུམ་ཕྲག་མང་པོ་དུས་གཅིག་ལ་བསྡུ་ཐུབ་མཁན་གྱི་ད་དེ་འདྲའི་འདུག་ཨ། དེ་ཚོ་གི་ཅིག་སངས་རྒྱས་ཀྱི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་ཅིག་སྦྱོང་དགོས་ཀྱི་མི་འདུག་ཨ། དེ་ཚོ་སྐད་གྲགས་ཆེན་པོ་ཆགས་འགྲོ་གི་འདུག་ཨ། འཛམ་བུ་གླིང་གི་ལོངས་སྤྱོད་ལས་ཐམས་ཅད་ཀྱི་བདག་པོ་དེ་འདྲའི་གི་རྙེད་པ་ཆེན་པོ་ཅན་གྱི་ཡོད་མཁན་དེ་ཚོ་གི་ནང་པའི་ཁོ་རང་བཀའ་མདོ་རྒྱུད་སྦྱོང་རྒྱུ་ཕར་ཞོག་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཡང་ཧ་མི་གོ་མཁན་དེ་འདྲ་ཡོང་འདུག་གི་འདུག་ཨ། དེ་བྱས་ནས་འཇིག་རྟེན་ཆོས་བརྒྱད་ཅན་གྱི་ལ་ཅི་ཡིན་གཅིག་མིན་གཅིག་ཆོས་སྒོ་ནས་ཆོས་བརྒྱད་སྒྲུབ་དགོས་དོན་ཡང་ཅི་ཡོད་མ་རེད། དེ་ཡིན་དུས་ག་དུས་ཡིན་ནའང་སོ་སོས་བསམ་བློ་ཡག་པོ་གཏོང་དགོས་ཀྱི་རེད་མ་གཏོགས། འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་སོང་ཡོད་ན། ད་ཅིག་མི་ཚེ་ཧྲིལ་པོ་ཅིག་སྒོ་འདག་སྦྱར་བྱས་ནས་ཅིག་མཚམས་བསྙེན་སྒྲུབ་སྡོད་ཀྱང་ཅིག་དེ་འདྲའི་གི་ཆོས་ལ་དཀའ་བ་སྤྱད་བཞག་རྒྱུ་ཅན་གྱི་ཡིན་ནའང་ཚེ་འདི་གི་འདུན་མ་འགྲོ་གི་རེད་མ་གཏོགས་ཚེ་ཕྱི་མ་ལ་གང་ཡང་ཕན་གི་མ་རེད་གསུངས་བཞག་རེད། ཅེས་གསུངས་པས། བླ་མ་དགེ་བའི་བཤེས་གཉེན་གྱིས་ཟིན་པ་ནི་དེ་ལྟར་གལ་ཆེ་བ་ཡིན་ནོ་གསུངས་བཞག་རེད། དེ་ལྟར་དལ་བ་བརྒྱད་འབྱོར་པ་10་དང་18་པོ་དེ་རང་རྒྱུད་ལ་བརྟགས་པས་ལེགས་པར་ཚང་ན་ཟེར་བཞག་རེད། ད་དལ་འབྱོར་18ཀྱི་གྲངས་ཀ་ད། གྲངས་ཀ་རེད། དེ་ཚོ་རང་རང་གི་གོ་དོན་དེ་ཚོ་ཐམས་ཅད་ཤེས་ཚར་རེད། ཤེས་ཚར་དུས། ད་བློ་སྦྱོང་ཟེར་གི་རེད། བློ་སྦྱོང་ཟེར་ཡོང་དུས་བསམ་བློ་གཏོང་རྒྱུ་དེ་ལ་བློ་སྦྱོང་ཟེར་ནི་མ་གཏོགས། ད་བློ་སྦྱོང་ཟེར་ནས་ཅིག་ཁ་ཁ་འདྲ་བོ་ཅིག་མ་འདྲ་བ་ཅིག་གང་ཡོད་མ་རེད། བསམ་བློ་བཏང་ནས་དེ་ནས་ཡང་ནས་ཡང་དུ། ད་འདི་ནི་དལ་འབྱོར་རྙེད་དཀའ་ཚུལ་གྱི་ཁྲིད་འདི་ཚོ་ལ་བསམ་བློ་གཏོང་། དེ་འདྲ་བའི་དེ་ནི་དལ་བ་བརྒྱད་ག་འདི་རེད། འབྱོར་པ་10་ག་འདི་རེད་འདུག་དེ་འདྲའི་གི་དལ་བ་བརྒྱད་དེ་ང་ལ་ཚང་གི་འདུག་དང་མི་འདུག་འབྱོར་པ་10་གི་ནང་ནས་ག་འདི་ཚང་གི་འདུག་ག་འདི་ཚང་གི་མི་འདུག་མ་ཚང་རྒྱུ་ཡིན་ན་ཚང་བར་བྱེད་པའི་ཐབས་ལ་ག་འདྲ་བྱས་ནས་བརྩོན་དགོས་ཀྱི་འདུག་དེ་ཚང་བ་ཅིག་བྱུང་ན་ཅི་མ་རུང་བསམ་རྒྱུ་འདྲ་དང་། ད་ང་ལ་དལ་འབྱོར་18་ཚང་བར་བྱིན་གྱིས། ད་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་ཚོ་གིས་ཡང་ད་བྱིན་གྱིས་བརླབ་རོགས་གྱིས་བསམ་བསམ་འདྲ་བོ་དེ་འདྲའི་གི་ཡང་ནས་ཡང་དུ་བསམ་བློ་གཏོང་འདུག་རྒྱུ་དེ་ལ་ཨ་ནི་བློ་སྦྱོང་བློ་སྦྱོང་ཟེར་གི་ཡོད་རེད། དེ་བྱས་རེད། ད་བསམ་བློ་གཏོང་དུས་ཅི་འགྲོ་འགྲོ་ཁ་འདྲ་དང་སྐད་ཆ་བཤད་བཤད་ག་ནི་བསམ་བློ་གཏོང་ཐུབ་ཡོད་མ་རེད། དེ་ནི་བྱུང་ན་ནི་ཐུན་འདྲ་པོ། ཐུན་དང་ཐུན་མཚམས་ཟེར་ཡག་གི་ཕར་ཁྱད་པར་གྱི་ཤེས། ད་ཐུན་གྱི་གནས་སྐབས་ན་མི་ཐུག་རྒྱུ། སྐད་ཆ་བཤད་རྒྱུ། འགྲོ་རྒྱུ་འདུག་རྒྱུ་གི་ཆ་ཐམས་ཅད་ཕར་སྤངས་ནས། དོ་དུས་དེ་ནི་བསམ་བློ་རྩེ་གཅིག་ཏུ་གཏོང་ནས་འདི་ཁོ་ནའི་བསམ་བློ་དེ་ཡང་ནས་ཡང་དུ་གཏོང་འདུག་རྒྱུ་དེ་ལ་ནི་བློ་སྦྱོང་ཟེར་གི་ཡོད་རེད། དེ་བྱས་ཏེ་ད་རེས་རང་རྒྱུད་ལ་ལེགས་པར་ཚང་མ་ཚང་བརྟག་དཔྱད་བལྟ་དགོས་ཀྱི་ཡོད་གསུངས་རེད། ལེགས་པར་ཚང་ན་དལ་འབྱོར་18་དང་ལྡན་པའི་མི་ལུས་ཞེས་བྱ་བ་དེ་ཡིན་ཀྱང་། ད་དུང་ཡོངས་སུ་ད་དལ་འབྱོར་18་དེ་ཚང་དུ་ཡོད་ན། ད་ད་ལྟ་མི་ཡི་ལུས་ཟེར་རྒྱུ་རེད། ད་དལ་འབྱོར་18་དང་ལྡན་པའི་མི་ལུས་ཟེར་གྱི་རེད། ད་དམ་པའི་ཆོས་སྒྲུབ་པའི་རྟེན་ཁྱད་པར་ཅན་གྱི། ད་ཡིད་བཞིན་གྱི་ནོར་བུ་དང་འདྲ་བ་ཅན་གྱི་ཡིན་གསུངས་རྒྱུ་རེད། ཡང་དལ་འབྱོར་18་དེ་ནི་ཚང་དུ་ཡོད་ན་ཡང་ད་དུང་ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་ཡིད་བཞིན་རིན་པོ་ཆེ་མཛོད་ཀྱི་ནང་ལོགས་ལ། དེ་འཕྲལ་དུ་བྱུང་བའི་གསུངས། འཕྲལ་ཟེར་དུས་གློ་བུར་དུ་ཡོང་བའི་ཡང་མི་ཁོམ་པའི་གི་ཆ་དེ་འདྲ་ཡང་ཡོད་བསྡད་གི་རེད། འཕྲལ་བྱུང་རྐྱེན་གྱི་མི་ཁོམ་གསུངས་ར། གློ་བུར་གྱི་རྐྱེན་ལ་བརྟེན་ནས་ཡང་མི་ཁོམ་པ་དེ་འདྲའི་ཆོས་སྒྲུབ་མི་ཁོམ་པ་བརྒྱད་ཡོད་བསྡད་གི་རེད། རིས་ཆད་ཟེར་གྱི་རེད། རིས་ཆད་ཟེར་བ་དེ་འདི་ནས་བསྟན་པའི་ད་མི་ཁོམ་པ་བརྒྱད་ཡོད་རེད། རིས་ཆད་བློ་ཡི་མི་ཁོམ་པ་བརྒྱད་རེད། འདི་རིས་ཆད་བློ་ཡི་མི་ཁོམ་པ་བརྒྱད་པོ་གང་རུང་ཅན་གྱི་རང་གི་རྒྱུད་ལ་ཡོད་ན། ད་དེའི་གང་ཟག་དེ་ཆོས་སྒྲུབ་པ་ལ་ད་རིགས་སུ་ཆད་བསྡད་དགོས་རེད། རིས་ཆད་ཟེར་བ་དེ་ད་ཆོས་སྒྲུབ་པའི་ཕྱོགས་སུ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ལ་ཨ་ནི་རིས་ཆད་དེ་ནི་བློ་ཡི་མི་ཁོམ་པ་བརྒྱད་ཟེར་ནས་ད་ཡང་དེ་འདྲའི་16་ཐམ་པ་གསུངས་བཞག་རེད། ད་དེ་ཡིད་བཞིན་རིན་པོ་ཆེ་མཛོད་ནང་ལོགས་ལ་གསུངས་བཞག་རེད། ད་དེ་ཚོ་ཡང་དེ་ནི་བསམ་བློ་གཏོང་དགོས་རེད་མ་གཏོགས། འཕྲལ་བྱུང་རྐྱེན་གྱི་མི་ཁོམ་པ་བརྒྱད་དང་རིས་ཆད་བློ་ཡི་མི་ཁོམ་པ་བརྒྱད་པོ་དེ་ཚོ་ཡང་རང་གི་རྒྱུད་ལ་ཡོད་བསྡད་ན་ནི་ཡང་ཆོས་སྒྲུབ་ཐུབ་ཀྱི་མ་རེད་གསུངས་བཞག་རེད། ད་དང་པོ་དེའི་ནང་ནས་འཕྲལ་བྱུང་རྐྱེན་གྱི་མི་ཁོམ་པ་བརྒྱད་པོ་རེད། མ་གྱུར་པའང་སྐྱེས་ཏེ། ཇི་སྐད་དུ་ཡིད་བཞིན་མཛོད་ལས། དུག་ལྔ་དྲུག་དང་ཟེར། བླུན་རྨོངས་བདུད་ཀྱིས་ཟིན་ཟེར་རྒྱུ་རེད། ད་དུག་ལྔ་དྲུག་ཟེར་འོང་དུས། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་དུག་ལྔ་པོ་དེ་ད་ཤུགས་ཆེན་པོ་སྐྱེ་འོང་རྒྱུ་དེ་ལ་དུག་ལྔ་འཁྲུགས་ཟེར་གྱི་རེད། ད་དེ་ཡང་དུག་ལྔ་པོ་ཤུགས་ཆེ་བ་ཙམ་དེ་འདྲས་དང་སྤང་ཡག་ལ་ཏོག་ཙམ་ལས་སླ་གི་ཡོད་གསུང་བ་རེད། ཡང་དུག་ལྔ་པོ་ཤུགས་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་བར་མཚམས་མེད་པ་སྐྱེ་སྡོད་མཁན་གཅིག་ཡོད་རེད། དེ་ནི་སྤང་དཀའ་གི་ཡོད་གསུང་བ་རེད། མ་གཏོགས་གློ་བུར་གློ་བུར་དུ་གཅིག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཤུགས་ཆེན་པོ་གཅིག་སྐྱེ། ཡང་བར་མཚམས་མེད་པར་སྐྱེ་མཁན་མ་ཡིན་ན་དེ་སྤང་ཏོག་ཙམ་ལས་སླ་གི་ཡོད་རེད། ག་རེ་ཟེར་ན། ད་འདོད་ཆགས་ཞེ་སྡང་ལ་སོགས་པ་དེ་ཤུགས་ཆེན་པོ་གཅིག་སྐྱེ་བའི་སྐབས་དེ་ན་ལས་གཉེན་པོ་བསྟེན་ཐུབ་ཀྱི་མ་རེད་དེ། ཡང་དུག་ལྔ་པོ་དེ་ཕར་ཞི་བའི་སྐབས་དེ་ན་ལ་དུག་ལྔ་གི་གཉེན་པོ་དེ་ནི་དེ་བསྟེན་ཐུབ་བསྡད་ཀྱི་ཡོད་རེད། ད་དུག་ལྔ་པོ་དེ་བར་མཚམས་མེད་པ་ཅན་གྱི་སྐྱེ་བསྡད་ན་གཉེན་པོ་བསྟེན་པའི་གོ་སྐབས་འདྲ་པོ་རྩ་ནས་རག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གཙོ་བོ་དུག་ལྔ་པོ་དེ་འདྲས་ད་འཁྲུགས་སྡོད་རྒྱུའམ་དུག་ལྔ་ཤུགས་ཆེན་པོ་མངོན་དུ་གྱུར་རྒྱག་དུས་དེ་ནས་ཡང་ཆོས་སྒྲུབ་ཁོམ་གྱི་ཡོད་མ་རེད། དེ་གཅིག་བརྩི་འགྲོ་གི་རེད། དེ་ནས་བླུན་རྨོངས་ཟེར་རྒྱུ་རེད། བླུན་པོ་དང་རྨོངས་པ་ཟེར་རྒྱུ་རེད། ད་གཅིག་སོ་སོ་གི་དེ་ནས་ཤེས་རབ་ད་དབང་པོ་ལྔ་གི་ནང་ནས་ད་གཙོ་བོ་ཤེས་རབ་ཀྱི་ཆ་རེད་བ། ཤེས་རབ་ཀྱི་དབང་པོ་རེད། ད་ཤེས་རབ་ཀྱི་དབང་པོ་གཏན་ནས་མེད་མཁན་དུ་ཡོད་མ་རེད། ཡིན་ན་ཡང་ཤེས་རབ་ཀྱི་དབང་པོ་ཤིན་ཏུ་ནས་ཀྱང་ཞན་པ། དེ་ནི་རྨོངས་པ་མ་རིག་པ་དེ་ཤུགས་ཆེན་པོ། ད་དེ་འདྲའི་གི་གང་ཟག་དེ་ལ་ཨ་ནི་བླུན་རྨོངས་ཟེར་གྱི་རེད། ད་དེ་འདྲའི་གི་བླུན་རྨོངས་དེ་ཤུགས་ཆེན་པོ་ཅན་གྱི་ཡོད་འོང་དུས་དེ་ནི་ཆོས་གང་ཡང་གོ་ཐུབ་ཀྱི་ཡོད་མ་རེད། ཆོས་ཀྱི་དོན་དག་དེ་ག་དུས་ཤེས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་བླུན་རྨོངས་ཟེར་རྒྱུ་འདི་ཡང་དེ་ནི་མི་ཁོམ་པའི་གྲས་ལ་བརྩི་འགྲོ་གི་ཡོད་རེད། དེ་ནི་བདུད་ཀྱིས་ཟིན་ཟེར་རྒྱུ། བདུད་ཀྱིས་ཟིན་ཟེར་དུས་ད་འདི་ད་ལྟ་བདུད་ཀྱི་བཤེས་གཉེན་དང་འཕྲད་འགྲོ་རྒྱུ་རེད། བདུད། ད་དོན་བདུད། ག་ཟེར་གོ། བདུད་ཀྱི་ལྟ་བ་ཟེར་ན་འདྲ་བདུད་རེད་དེ་གི་རེད། ཡིན་ན་ཡང་དགེ་བའི་བཤེས་གཉེན་གྱི་ཚུལ་སྟོན་རྒྱག་རྒྱུ་དེ་འདྲ་བ་དེ་ལ་ཨེ་ནི་ད་ལྟ་བཤེས་གཉེན་ངན་པ་ཟེར་གྱི་འདུག་དེ་འདྲའི་གི་དེ་ནི་བདུད་ཀྱི་བཤེས་གཉེན་ངན་པ་གི་དེ་ནི་རྗེས་སུ་ཞུགས་བཞག་ན་དེ་ལ་ཡང་དེ་ནི་འཕྲལ་དུ་བྱུང་བའི་མི་ཁོམ་པ་རེད་འདུག་གི་རེད། དེ་ནི་ལེ་ལོ་ཟེར་རྒྱུ་རེད། ལེ་ལོ་ཟེར་བ་འདི་ད་སོ་སོ་གི་ཆོས་སྒྲུབ་འོང་པའི་གནས་སྐབས་ན་ད་ཅིག་ཐོས་བསམ་བྱེད་པའི་སྐབས་ཡིན་ནའང་ད་ངས་འདི་འདྲའི་གི་ཐོས་པའི་དོན་ཐམས་ཅད་ཤེས་ཐུབ་ཀྱི་མི་འདུག་ཐོས་བསམ་གྱི་དཀའ་ལས་འདི་ངས་རྒྱབ་ཐུབ་ཀྱི་མི་འདུག་བསམ་ནས་ད་ཐོས་བསམ་ལ་ཡང་སྤྲོ་བ་ཞེ་དྲག་མེད་བསྡད་མཁན། སྒོམ་ཉམས་ལེན་བྱེད་པའི་སྐབས་སུ་ཡང་སྤྲོ་བ་གང་ཡང་མེད་མཁན་གྱི་ད་ཅིག་རྣམ་གཡེང་གི་དབང་དུ་ཤོར་བཞག་རྒྱུ་སོས་དལ་ལ་གནས་སྡོད་མཁན་དེ་འདྲའི་གི་རིགས་དེ་ལ་ཨ་ནི་ལེ་ལོ་ཟེར་གྱི་རེད། ད་དེ་བྱུང་ན་ཡང་འཕྲལ་བྱུང་གི་མི་ཁོམ་པ་རེད་འགྲོ་གི་རེད། དེ་ནི་ལས་ངན་གྱི་མཚོ་ཆེན་རྡོལ་ཟེར་གྱི་རེད། ལས་ངན་གྱི་མཚོ་ཆེན་རྡོལ་ཟེར་འོང་དུས་གཙོ་བོ་ད་ད་ལྟ་རང་གི་རྒྱུད་ལ་སྐྱེ་བ་སྔོན་ནས་བསགས་པའི་ད་ལས་ངན་པ་མང་པོ་ཅན་གྱི་ཡོད་བསྡད་གི་རེད། ད་ལས་ངན་པ་མང་པོ་དེ་འདྲའི་དེ་ནི་ཡང་ཅིག་ཡང་དག་པ་ད་ཆོས་ཀྱི་བྱ་བ་ལ་བརྩོན་འོང་དུས་དེ་ནི་དེའི་ལས་ངན་པ་གི་རིགས་དེ་འདྲའི་དེ་ནི་ཚུར་རྡོལ་འོང་གི་རེད། གཙོ་བོ་ད་ལྟ་ཆོས་ལ་མ་བརྩོན་པའི་སྐབས་སུ་ཡང་ལས་ངན་དེ་ཡར་རྡོལ་ནས་ལས་ངན་གྱི་འབྲས་བུ་སྨིན་འོང་རྒྱུ་ཡོད་རེད་དེ། ད་ཡང་ཅིག་ཆོས་སྒྲུབ་པའི་སྐབས་སུ་དེ་ནི་ཡང་ལས་ངན་དེ་ལས་ངན་གྱི་འབྲས་བུ་སྨིན་འོང་རྒྱུ་ཅན་གྱི་ཡོད་བསྡད་གི་རེད། དེ་བྱས་ཏེ་ད་ཆོས་འདྲ་པོ་སྒྲུབ་འོང་པའི་སྐབས་སུ་དེ་ནི་ན་རྒྱུ་མང་བ་ཅིག་ག་རེ་ཡིན་ན་ཡང་ད་ཅིག་སེམས་དང་ལུས་ལ་དཀའ་ངལ་ཡོང་སྡོད་མཁན་འདྲ་པོ་འདྲ་དང་ཅིག་མི་འདོད་པའི་རིགས་མང་པོ་ཅིག་རེད་བསྡད་མཁན་འདྲ་པོ། ད་ཡང་ཆོས་དེ་ཅིག་སྒྲུབ་ཡག་གི་མཚམས་དེ་ཕར་བཅད་བཞག་ན་ནི་ཅིག་ན་ཡག་ཡང་མེད་བསྡད་མཁན། གང་ཡིན་ན་ཡང་འགྲིག་བསྡད་མཁན་འདྲ་པོ་ཅན་གྱི་ད་དེ་འདྲའི་ཡོང་སྡོད་རྒྱུ་འདི། དེ་འདྲ་བའི་ད་ད་ལྟ་དཔེར་ན་ན་ཚ་འདྲ་དང་གདོན་བགེགས་ཀྱི་གནོད་པ་ཟེར་འདྲ་བོ་འདི་ཚོ་ཡང་དེ་ནི་སྐྱེ་བ་སྔོན་མ་གི་ལས་ངན་པ་གི་སྟོབས་ལ་བརྟེན་ནས་བྱུང་བཞག་རྒྱུ་རེད། དེ་རེད། ལས་ངན་པ་དེ་འདྲས་ཀྱི་རྣམ་སྨིན་དེ་ཨ་ནི་ཆོས་སྒྲུབ་པའི་སྐབས་སུ་དེ་ནི་ཡང་ཚུར་སྨིན་ནས་དེ་ནི་སྐབས་ཐོབ་ཆོས་ཀྱི་བར་ཆད་བྱེད་བསྡད་ཡོད་རེད། ཆོས་སྒྲུབ་པ་ལ་བར་ཆད་བྱེད་དགོས་རེད། དེ་བར་ཆད་བྱེད་རྒྱུ་དེ་འདྲས་ཡང་གཙོ་བོ་ཆོས་དེ་ཡང་དག་པའམ་གནད་དུ་སྨིན་པ་ཅན་གྱི་འགྲོ་འོང་དུས་དེ་ནི་བར་ཆད་ཀྱི་རིགས་དེ་དེ་ནི་ཡང་ཡར་ལྡང་གི་ཡོད་གསུང་བ་རེད། དེ་བཞིན་འོང་དུས་ཆགས་མེད་རིན་པོ་ཆེ་གིས་ཡང་ཆོས་རྣལ་མ་ཅིག་སྒྲུབ་འོང་པའི་གནས་སྐབས་ན་བར་ཆད་ཤུགས་ཆེན་པོ་ཅིག་ལྡང་གི་རེད་གསུང་བ་རེད། བར་ཆད་ལྡང་རྒྱུ་དེ་འདྲས་ད་བར་ཆད་ལྡང་བ་ཙམ་ལ་བསམ་ན་བཏང་ན་དེ་སྡུག་པོ་གང་ཡང་མ་རེད། དེ་ཡག་པོ་རེད་གསུང་ཡ་རེད། ག་རེ་ཟེར་ན་སོ་སོས་སྒྲུབ་རྒྱུ་གི་ཆོས་དེ་འདྲའི་རྣལ་མ་ཅིག་རེད་འདོད་ཀྱི་ཡོད་རེད། ཆོས་རྣལ་མ་ཅིག་ཡིན་པའི་རྟགས་ལ་བརྟེན་ནས་དེ་ནས་ཡང་དེ་ལ་བར་ཆད་ཀྱི་ཆ་དེ་འདྲ་མཉམ་དུ་ལྡང་འོང་གི་ཡོད་རེད། ད་བར་ཆད་བྱུང་འོང་དུས་བར་ཆད་ཀྱི་དབང་དུ་གཏོང་རྒྱུ་ཡོད་མ་རེད་གསུངས་པ་རེད། བར་ཆད་ཀྱི་དབང་དུ་བཏང་ཚར་དུས་དེ་ཚར་ཚར་རེད། ཁོས་མ་འཇོན་ཚར་རེད། དེ་ཡིན་དུས་ཆོས་སྒྲུབ་པའི་སྐབས་སུ་དེ་ནས་ན་ཚ་འདྲ་དང་། གདོན་བགེགས་ཀྱི་གནོད་པ་ཟེར་ཡ་འདྲ་དང་། དེ་བཞིན་དུ་མི་འདོད་པའི་རིགས་གང་བྱུང་བ་ཐམས་ཅད་ཡང་ད་སྐྱེ་བ་སྔ་མའི་ལས་ངན་གྱི་དེ། ལས་ངན་གྱི་ཚོགས་དེ་ཡར་དོར། ལས་ངན་གྱི་འབྲས་བུ་དེ་ད་ལྟ་ཆོས་སྒྲུབ་པའི་སྐབས་སུ་སྨིན་འདུག་རྒྱུ་དེ། ད་ཆོས་སྒྲུབ་པའི་བར་ཆད་ཡང་རེད། དེ་རེད། དེ་འདྲ་བ་གི་ལས་ངན་སྨིན་འོང་པའི་སྐབས་སུ་དོ་དུས་ཆོས་ལ་ཕྱི་བཤོལ་རྩ་ནས་བྱེད་རྒྱུ་མེད་གསུངས་འདུག་དེ་བྱས་འོང་དུས་ད་འདི་འདྲའི་གི་ལས་ངན་པ་སྨིན་བཞག་རྒྱུ་འདི་ཡང་ད་ང་གི་སྐྱེ་བ་ཐོག་མ་མེད་པ་ནས་ལས་ངན་བསགས་བཞག་རྒྱུ་ཐམས་ཅད་ད་ལྟ་དེ་ནས་ཚུར་སྨིན་བཞག་དུས་ད་ལས་ངན་གྱི་ཆ་ཐམས་ཅད་ཕར་འཛད་འགྲོ་གི་ཡོད་བསམ། ད་རྐྱེན་ངན་ག་འདྲས་བྱུང་ནའང་ངས་ཆོས་སྒྲུབ་པ་འདི་ལ་ག་དུས་ཡང་དེར་འགྱུར་བ་ཅིག་མི་གཏོང་། ད་ཤི་ན་ཡང་མདོ་འདྲ། ན་ན་ཡང་མདོ་འདྲ། ཆོས་སྒྲུབ་པ་དེར་ངས་ག་དུས་ཡང་ཕྱི་བཤོལ་གྱི་མི་བྱེད་བསམ་པའི་རང་གི་སེམས་ཀྱི་ངོས་ནས་དམ་བཅའ་བརྟན་པོ་འདྲ་བོ་བྱས་ན་ཨ་ནི་བར་ཆད་ཀྱི་དབང་དུ་འགྲོ་ཐུབ་ཀྱི་མེད་གསུངས་པ་རེད། བར་ཆད་ཀྱི་དབང་དུ་མ་འགྲོ་ནས་བར་ཆད་ལས་རྒྱལ་ཐུབ་པ་ཅིག་བྱུང་སོང་ན་ཨ་ནི་དེའི་གང་ཟག་དེ་ཆོས་པ་རྣམ་དག་ཅིག་ཆགས་དགོས་རེད། ཆོས་པ་རབ་ཅིག་ཆགས་འགྲོ་དགོས་རེད། དེ་ཕྱིར་མང་ཆེ་བ་འདི་འདྲའི་གི་ལས་ངན་གྱི་མཚོ་ཆེན་རྡོལ། དེ་ནི་བར་ཆད་ཀྱི་རྣམ་པ་མང་པོ་ཅིག་བྱུང་འོང་དུས་དེ་ནི་ཆོས་སྒྲུབ་པ་ལ་ཕྱི་བཤོལ་བྱེད་འགྲོ་གི་རེད། ཆོས་སྒྲུབ་པ་ལ་ཕྱི་བཤོལ་བྱེད་འགྲོ་ད་བར་ཆད་ཀྱི་དབང་དུ་ཤོར་ཚར་རེད། བདུད་ཀྱིས་ཟིན་ཚར་འགྲོ་གི་རེད། དེ་ཡིན་དུས་འདི་ཚོ་གི་རིགས་ཐམས་ཅད་ལ་ཡང་དེ་འདྲའི་བསམ་བློ་གཏོང་དགོས་ཚུལ་མ་འོག་ནས་གསུངས་ཀྱང་འདུག་ལས་ངན་གྱི་མཚོ་ཆེན་རྡོལ་གསུངས་ཀྱང་རེད། དེ་ནས་གཞན་དབང་གསུངས་ཀྱང་རེད། གཞན་དབང་ཟེར་ད་ཁ་ཤས་ཡང་ཅིག་ཆོས་སྒྲུབ་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཅན་གྱི་ཡོད་དེ་ཡོད་ན་ཡང་ཡང་ཅིག་སོ་སོའི་གི་ཕ་མ་གི་དབང་ཆ་འདྲ་བོ་ལས་དབང་དུ་གྱུར་འགྲོ་དུས་དེ་ནི་ཆོས་སྒྲུབ་པའི་གོ་སྐབས་མི་རག་སྡོད་ཀྱི་འདྲ་བོ་འདྲ་དང་། རྒྱལ་པོ་འདྲ་དང་དཔོན་པོ་འདྲ་གི་ཅིག་དབང་དུ་གྱུར་སྡོད་དུས་ཆོས་སྒྲུབ་དྲན་ན་ཡང་དེའི་དབང་དུ་གྱུར་ནས་དེ་ནི་ཆོས་སྒྲུབ་པའི་གོ་སྐབས་མི་རག་རྒྱག་དེ་ཚོ་ལ་ད་རང་གཞན་དབང་དུ་གྱུར་ཟེར་རྒྱུ་རེད། ད་གཞན་དབང་དུ་གྱུར་ནས་ད་དེ་འདྲའི་གི་གཞན་དབང་དུ་གྱུར་འགྲོ་དུས་ཆོས་སྒྲུབ་དྲན་ན་ཡང་ད་སྒྲུབ་ཁོམ་གི་མ་རེད་བ། དེ་ལ་ནི་གཞན་དབང་ཟེར་གི་རེད། དེ་ནི་འཇིགས་སྐྱབས་ཟེར་གི་རེད། ད་ཆོས་སྒྲུབ་རྒྱུ་དེ་འདྲ་ཡང་ཚེ་འདི་གི་ཅིག་ལྟོ་གོས་རག་རྫས་འདྲ་བོ་འདྲ་དང་རྒྱལ་པོ་གི་ཆད་པ་འདྲ་བོ་འདྲ་དེ་འདྲའི་གི་འཇིགས་པ་དེ་སྐྱོབ་པའི་ཆེད་དུ་ཨེ་ནི་ཆོས་སྒྲུབ་རྒྱག་རྒྱུ་ཡིན་ན་དེ་ལ་འཇིགས་སྐྱབས་ཀྱི་ཆོས་ཟེར་གི་རེད། དེ་ནི་ཆོས་ལྟར་བཅོས་ཟེར་གི་རེད། ད་ཕ་དོན་ཆོས་པ་རེད་གི་ཡོད་མ་རེད། ཆོས་པ་རྣམ་དག་རེད་གི་ཡོད་མ་རེད་དེ། ད་མིའི་མིག་སྔ་ལ་ད་ཆོས་པ་རྣམ་དག་གི་ཚུལ་སྟོན་ནས་ཆོས་པ་མ་ཡིན་ན་ཡང་ཆོས་པ་ལྟར་དུ་བཅོས་རྒྱག་རྒྱུ་དེ་འདྲ་ཡང་ཨེ་ནི་གཙོ་བོ་མི་ཁོམ་པའི་ཆ་དེ་ཡིན་གསུངས་རྒྱུ། ད་དེ་ཚོ་གི་དོན་དག་ཡང་འདི་ནས་མར་རིམ་པ་བཞིན་དུ་གསུངས་རྒྱུ་འདུག་ཁྲ་གཞུང་རྐྱེན་གྱིས་མི་ཁོམ་རྣམ་པ་བརྒྱད་ཅེས་དང་། འོ་རེད། ད་དེ་ནི་ཁྲ་གཞུང་རྐྱེན་གྱིས་མི་ཁོམ་པ་བརྒྱད་རེད། དེ་ནི་འདི་ནི་མར་རིས་ཆད་བློ་ཡིས་མི་ཁོམ་པ་བརྒྱད་པོ་ཡང་ཡིད་བཞིན་མཛོད་ནང་གསུང་རྒྱུ་དེ་མར་དྲངས་རྒྱུ་རེད། འཆིང་བ་གི་དམ་ལྡན། འཆིང་བ་དམ་པོ་དང་ལྡན་པ། དེ་བཞིན་དུ་ཀུན་སྤྱོད་ཤིན་ཏུ་ངན་པ་ཟེར། ཀུན་སྤྱོད་ངན་པ་ཟེར་བ་དུས་དེ་ནི་ག་ཟེར་གོ། མི་གི་གཤིས་ཀ་ངན་པ་རེད། དེར་མི་གི་གཤིས་ཀ་ངན་པ་དེ་ད་ཁ་སང་མགོ་ནས་གསུངས་ཀྱང་འདུག་ཨ། བླ་མ་དགེ་བའི་བཤེས་གཉེན་བསྟེན་འོང་དུས་ད་ཡང་དག་པའི་འདུ་ཤེས་བཞི་བསྟེན་མཁན་དེ་ད་མི་གཤིས་ཀ་བཟང་པོ་གི་ལུགས་སྲོལ་རེད་འདུག་ཡོད་རེད། ད་འདུ་ཤེས་ཕྱིན་ཅི་ལོག་པ་བཞི་ཡོད་ར། ཕྱིན་ཅི་ལོག་པ་འདུ་ཤེས་བཞི་བསྟེན་མཁན་དེ་མི་གཤིས་ཀ་ངན་པ་གི་འདུ་ཤེས་རེད་འདུག་ཡོད་རེད། དེ་ག་སེང་བླ་མ་ལ་བླ་གི་འདུ་ཤེས། ཆོས་ལ་བླ་རྩི་གི་འདུ་ཤེས། དེ་ནས་ད་ལྟ་འདི་གླ་རྩི་དེ་ཚུར་ཐོབ་པའི་ཐོབ་ཚར་དུས་ཐོབ་པར་བྱེད་པ་ལ་ད་གླ་བ་དེ་བསད་དགོས་ར་མ་གཏོགས་གླ་བ་མ་བསད་རྒྱུ་ནི་གླ་རྩི་ཐོབ་གི་ཡོད་མ་རེད། དེ་ནང་བཞིན་པ་གི་རང་ལ་དགོས་རྒྱུ་གི་ཆོས་དེ་ཐོབ་ཚར་དུས་ད་བླ་མ་གི་སྲོག་མི་གཅོད་ལ་དེ་ནས་སྒོར་འདོན་མཁན་གི་རིགས་དེ་ལ་ད་མི་གཤིས་ངན་པ། ད་འཇིག་རྟེན་གྱི་དབང་དུ་བཏང་ནའང་དེ་འདྲ་བའི་མི་གི་གཤིས་ཀ་དེ་ལས་ཐབས་སྡུག་ཚུལ་མེད་དེ་དགོས་ར། དམ་པའི་ཆོས་ཕྱོགས་ཀྱི་བསམ་བློ་གཏོང་ནའང་ད་དེ་འདྲ་བའི་གང་ཟག་དེ་མི་གཤིས་ངན་པ་གི་དེ་ལས་བརྩི་དགོས་རེད། མི་གཤིས་ངན་པ་གི་ཐོས་པ་དང་བསམ་པ་དང་སྒོམ་པ་གང་བྱས་ན་དེའི་ཐོས་བསམ་སྒོམ་གསུམ་དེ་གིས་གང་ཟག་དེའི་རྒྱུད་དེ་ལ་ཕན་ག་དུས་ཡང་ཐོགས་ཀྱི་ཡོད་མ་རེད། ཕན་མི་ཐོགས་པ་ཙམ་མ་ཟད། དེ་འདྲ་བའི་ཐོས་བསམ་སྒོམ་གསུམ་གྱི་བྱ་བ་བྱེད་རྒྱག་རྒྱུ་དེ་ལ་དེ་ནི་ཆོས་དྲེད་ཟེར་འགྲོ་གི་རེད། ཆོས་དྲེད། ཆོས་ཀྱི་དྲེད། ཁོས་ཐོས་བསམ་སྒོམ་གསུམ་བྱེད་ཤིང་བྱས་ནས་ཁོའི་རང་རྒྱུད་དེ་ བྲལ་རུ་བྲལ་རུ་འགྲོ་རྒྱག་དགོས་རེད། དེ་བྱས་དུས་ཆོས་བྲལ་ཟེར་དགོས་རེད། ད་ལྟ་ང་ཚོས་མར་འོག་ནས་ཡང་དཔེ་གསུངས་ཀྱང་འདུག་མར་ཀོ་ཟེར་ཡ་དེ་ག་ཚོད་ཀོ་ལྗང་དེ་སྣུམ་གྱིས་ཐུལ་གྱི་ཡོད་རེད་དེ། མར་ཀོ་དེ་སྣུམ་གྱིས་ཐུལ་ཐུབ་ཀྱི་མ་རེད་གསུངས་འདུག་དེ་ནང་བཞིན་པ་གི་དེ་ནི་སྡིག་པ་ཟེར་ཡ་དེ་ཆོས་ཀྱིས་ཐུལ་གྱི་རེད་དེ། ཆོས་བྲལ་གྱི་གང་ཟག་དེ་ད་རེ་ཞིག་ཆོས་ཀྱིས་ཡང་འདུལ་ཐུབ་ཀྱི་མ་རེད་གསུངས་ཡོད་རེད། ད་འདུལ་སྟངས་ཅི་གང་མེད་རེད་བ། ཐབས་ཅི་གང་ཡོད་མ་རེད། ཁོ་བླ་མ་ལ་ནི་ཁོ་དད་པ་ཡོད་དགོས་ཡ་མ་རེད། ཆོས་གང་བྱེད་ཐམས་ཅད་ནི་ཁོས་འཇིག་རྟེན་ཆོས་བརྒྱད་སྒྲུབ་པའི་ཆེད་དུ་ཆོས་བྱེད་སྡོད་དགོས་རེད། དེ་ཡིན་དུས་དེའི་གང་ཟག་དེ་ལ་ཨ་ནི་ཆོས་བྲལ་ཟེར་དགོས་རེད། ད་འདི་ནི་ཀུན་སྤྱོད་ངན་པ་ཟེར་རྒྱུ་འདིའི་གང་ཟག་འདི་ཚོ་གི་ཐོས་བསམ་སྒོམ་གསུམ་གང་བྱེད་བྱེད་ཐམས་ཅད་དེ་ནི་ཆོས་བྲལ་སུ་འགྲོ་འདུག་ཡོད་ས་རེད། དེ་བྱས་འོང་དུས། ད་ལྟ་ཡོན་དགའ་རིན་པོ་ཆེ་གིས་གསུངས་དུས་སྤྱིར་བཏང་མི་ཁོ་རང་གི་གཤིས་བཟང་པོ་ཅན་གྱི་ཡོད་ན་ཡང་། མི་གཤིས་བཟང་པོ་ཅན་གྱི་ཡོད་ན་ཡང་མཐར་སྤྱོད་ལམ་རྩུབ་པོ་ལ་ལྟ་ཡག་མེད་གསུངས་ཡོད་འདུག་ཨ། སྤྱོད་ལམ་རྩུབ་པོ་ག་འདྲས་ཅན་གྱི་ཡོད་དེ་ན་དེ་གང་ཟག་དེ་ཆོས་ཀྱི་སྤྱོད་ལམ་དེ་འདུལ་ཐུབ་ཀྱི་རེད་གསུངས་ཡོད་རེད། ཁོ་རང་ལ་མི་གཤིས་བཟང་པོ་ཅན་གྱི་ཡོད་ཕྱིན་ཆད་སྤྱོད་ལམ་རྩུབ་པོ་ལ་ལྟ་ཡག་གང་ཡང་ཡོད་མ་རེད། སྤྱོད་ལམ་དེ་འདུལ་ཐུབ་ཀྱི་རེད་གསུངས་རེད། ད་མི་གཤིས་ངན་པ་ཅན་གྱི་ཡིན་ཕྱིན་ཆད་ད་དེ་ཆོས་ཀྱི་ག་དུས་ཡང་དེ་ནི་འདུལ་ཐུབ་ཀྱི་མེད་གསུངས་ཀྱང་འདུག་ཨ། འོ་དེ་ནང་བཞིན་བྱས་ནས་འདི་ནི་ཡང་ཀུན་སྤྱོད་ཤིན་ཏུ་ངན་པ་ཟེར་རྒྱུ་རེད། དེ་ནི་འཁོར་བ་ལ་སྐྱོ་བ་མེད་པ་དེ་དང་གསུམ་རེད། དེ་ནི་དད་པ་ཅུང་ཟད་མེད་པ་དེ་དང་བཞི་རེད། དེ་ནི་མི་དགེ་བའི་སྡིག་པ་དག་དག་ལ་སྤྱོད་སྡོད་རྒྱུ་དེ་དང་ལྔ་རེད། དེ་ནི་ཆོས་ལ་བསམ་མནོ་རྩ་ནས་མི་གཏོང་སེམས་པ་དང་བྲལ་རྒྱག་རྒྱུ་དེ་དང་དྲུག་རེད། དེ་ནི་སྡོམ་པ་དང་འགལ། དམ་ཚིག་དང་འགལ་བསྡད་རྒྱུ་དེ་འདྲས་དང་དེ་ནི་བདུན་དང་བརྒྱད་རེད། དེ་རེད། ད་དེ་ཚོ་ཐམས་ཅད་ལ་རིགས་ཆད་བློ་ཡིས་མི་ཁོམ་རྣམ་པ་བརྒྱད་གསུངས་ནས། རིགས་ཆད་ཟེར་འོང་དུས། ད་རིགས་ཆད་ཟེར་ནའང་ཆོག་གི་ཡོད་ས་རེད། རིགས་ཆད་ཟེར། ད་དེ་འདྲའི་ཡོད་མཁན་དེ་ད་ཆོས་སྒྲུབ་པ་ལ་རིགས་ཆད་ཚར་རེད་ཟེར་བའི་སྐད་ཆ་རེད། ཅེས་གསུངས་པ་བཞིན་ཟེར། ད་འདི་ནི་རིམ་པ་བཞིན་དུ་ཡང་དོན་དག་མ་བཤད་འདི། དང་པོ་ཁྲ་ཆུང་ཅན་གྱི་མི་ཁོམ་པ་བརྒྱད་ནས། དགྲ་ལ་ཞེ་སྡང་དྲག་པོ་སྐྱེ། གཉེན་ལ་ཆགས་སེམས་དྲག་པོ་སྐྱེ། ལ་སོགས་པ་དུག་ལྔའི་ཉོན་མོངས་ཤིན་ཏུ་རགས་པའི་རིགས་ཅན་རྣམས་ནི་ཟེར་རྒྱུ་རེད། ད་འདོད་ཆགས་ཆེན་པོ། ཞེ་སྡང་ཆེན་པོ། ང་རྒྱལ་ཆེན་པོ། ཕྲག་དོག་ཆེན་པོ། ད་དེ་འདྲའི་གི་གང་ཟག་རྣམས་ནི་ཆོས་ཡང་དག་པ་ཞིག་སྒྲུབ་འདོད་ཀྱི་བློ་རེ་འགའ་ཙམ་སྐྱེས་ཀྱང་ཟེར། ད་མཚམས་མཚམས་ད་ཆོས་ཅིག་སྒྲུབ་དགོས་ཀྱི་འདུག་བསམ་པའི་བློ་དེ་སྐྱེ་གི་ཡོད་ན་ཡང་རང་རྒྱུད་དུག་ལྔ་དབང་བྱེད་དུས་ཕལ་ཆེར་དེའི་དབང་དུ་སོང་རྒྱུ་རེད་མ་གཏོགས་ཆོས་ཡང་དག་པ་ཞིག་སྒྲུབ་ཐུབ་ཀྱི་ཡོད་མ་རེད་གསུངས་རྒྱུ། དུག་ལྔའི་དབང་དུ་སོང་ཚར་དུས་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཕྱིར་ད་ངས་ད་གིན་བཤད་པ་ནང་བཞིན་དུག་ལྔ་ཤུགས་ཆེ་བ་ཙམ་དུ་དྲག་གི་ཡོད་ས་རེད། ད་དུག་ལྔ་པོ་དེ་བར་མ་ཆད་པ་སྐྱེ་སྡོད་མཁན། ཡང་ནས་ཡང་དུ་སྐྱེ་སྡོད་མཁན་ཅན་གྱི་ཡིན་ན་དེ་ནི་ཁོ་ཆོས་ག་དུས་ཡང་སྒྲུབ་ཐུབ་ཀྱི་ཡོད་ས་མ་རེད། དེ་འདྲའི་གི་དེ་ནི་ཡང་དག་པ་གི་ཆོས་མི་འགྲུབ་གསུངས་རྒྱུ་རེད། དེ་ནི་ཤིན་ཏུ་བླུན་པོའི་རིགས་ཅན་ཟེར་ན་བླུན་པོ་གི་རིགས་ཅན་ཟེར་རྒྱུ་རེད། བླུན་པོ་གི་རིགས་ཅན་ཟེར་གྱི་ག་རེ་ཟེར་ན་ཤེས་རབ་ཀྱི་སྣང་བ་ཅུང་ཟད་ཀྱང་མེད་མཁན། ད་ཤེས་རབ་རྩ་ནས་མེད་མཁན་ཟེར་རྒྱུ་རེད། ཤེས་རབ་རྩ་ནས་མེད་མཁན་གྱི་ད་ཅིག་སེམས་ཅན་སྲིད་ཀྱི་ཡོད་ས་མ་རེད། དེ་ད་ཤེས་རབ་ཁོ་རང་རྣོན་པོ་མེད་མཁན། ད་དེ་འདྲའི་ཅན་ཅིག་ལ་གོ་དགོས་དགོས་ས་རེད། ཤེས་རབ་ཀྱི་སྣང་བ་ཅུང་ཟད་ཀྱང་མེད་པ་དེ་ནི་ཆོས་སྒོར་ཞུགས་ཀྱང་ཟེར་རྒྱུ་རེད། ཆོས་ཀྱི་སྒོ་ལ་ཞུགས་ཅིག་ཐོས་པ་ཅིག་བྱེད་ཁ་བྱེད། བསམ་པ་ཅིག་བྱེད་ཁ་བྱེད་ན་ཡང་ཆོས་ཀྱི་ཚིག་དོན་ཕྲན་བུ་ཡང་ཤེས་ནུས་ཀྱི་མ་རེད་གསུངས་རེད། ཁོ་མོ་ད་བླུན་པོ་རེད། དེ་ར་བླུན་བྱེད་ཀྱི་ཉིན་གྱི་ཆོས་ཀྱི་ཚིག་དོན་དེ་ཤེས་ཀྱི་ཡོད་མ་རེད། ཤེས་མི་ནུས་ཏེ། དེ་བྱས་དུས་ཐོས་བསམ་སྒོམ་གསུམ་བྱེད་པའི་སྐལ་བ་ཡོད་མ་རེད་གསུངས་རྒྱུ་རེད། ད་འདི་འདྲ་བའི་གང་ཟག་འདྲ་པོ་ཅན་གྱི་ཡིན་ན་གཅིག་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་དེ་ཚོ་ལ་གསོལ་བ་འདེབས་རྒྱུ་འདྲ་བོ། ད་དེ་འདྲའི་འདྲ་བོ་བྱས་ན་ནི་ཡང་འཇམ་པའི་དབྱངས་ལ་རྩེ་གཅིག་ཏུ་གསོལ་བ་བཏབ་པའི་སྟབས་ཀྱིས་དེ་ཤེས་རབ་ཀྱི་སྣང་བ་ཅུང་ཟད་རྒྱུད་ལ་སྐྱེས་ནས་ཡང་ཐོས་བསམ་གྱི་དོན་ཤེས་མཁན་འདྲ་བོ་ནི་ཡོང་སྲིད་ཀྱི་རེད་བ། དེ་རེད་མ་གཏོགས་པ་གི་ད་ཤེས་རབ་ཤིན་ཏུ་བླུན་པོ་གི་རིགས་དེ་ཚོ་གི་ཐོས་བསམ་ག་འདྲ་བྱས་ནའང་ཐོས་བསམ་གྱི་དོན་དེ་ཤེས་ཐུབ་ཀྱི་ཡོད་མ་རེད། དེ་ཤེས་མ་ཐུབ་ན་ད་ཆོས་ཚུལ་བཞིན་དུ་སྒྲུབ་ཟེར་ཡ་ཅན་གྱི་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཡང་དག་པར་མི་འགྲུབ་གསུངས་རྒྱུ་རེད། རེད། དེ་ཡིན་དུས་ཆོས་སྒོ་གསུམ་བྱེད་པའི་སྐལ་བ་མེད་ཟེར་རྒྱུ་རེད། ཐོས་བསམ་སྒོམ་གསུམ་བྱེད་པའི་སྐལ་བ་མེད་དེ་དགོས་རེད། དེ་ནས་ལྟ་སྤྱོད་ཕྱིན་ཅི་ལོག་ཏུ་སྟོན་པའི་བདུད་ཀྱི་བཤེས་གཉེན་གྱིས་ཟིན་ན་ཟེར་རྒྱུ་རེད། ད་བཤེས་གཉེན་དེ་ཡང་དེ་ནས་བདུད་ཀྱི་བཤེས་གཉེན་ཟེར་རྒྱུ་རེད། ལྟ་བ་ཕྱིན་ཅི་ལོག་པ་བཤད་མཁན། སྤྱོད་པ་ཕྱིན་ཅི་ལོག་པ་བཤད་མཁན། དེ་ནི་མདོ་སྔགས་ཀྱི་ཐེག་པ་གང་གི་ལྟ་བ་དང་སྤྱོད་པ་དང་མི་མཐུན་པ་ཅིག་བཤད་མཁན་དེ་ལ་ཨེ་ནི་ད་ལྟ་བདུད་ཀྱི་བཤེས་གཉེན་ཟེར་འགྲོ་གི་རེད། ད་དེ་འདྲའི་གི་བདུད་ཀྱི་བཤེས་གཉེན་གྱིས་ཟིན་སོང་ན་ནི། དེ་ནི་རང་བློ་ལོག་ལམ་དུ་བཞུར་འགྲོ་གི་རེད་གསུངས་ཀྱི་རེད། ད་བཤེས་གཉེན་ངན་པ་ཁོ་རང་དང་མཐུན་པར་བྱས་ནས་སློབ་མ་ཡང་ལོག་པའི་ལམ་དེ་ལ་བཞུར་འགྲོ་གི་རེད། དེ་ཡིན་དུས་ཡང་དག་པའི་ཆོས་དང་རྒྱབ་འགལ་འགྲོ་གི་རེད་གསུངས་ཀྱི་རེད། ད་འདི་ཚོ་དེ་འདྲ་བའི་བཤེས་གཉེན་ངན་པ་འདྲ་པོ་ད་སྔ་མ་ཧ་མ་གོ་ནས་ཡང་དེའི་རྗེས་སུ་འཇུག་འགྲོ་གི་རེད། རྗེས་སུ་བཤེས་གཉེན་ངན་པ་ཡིན་ལས་ཧ་གོ་བསྡད་ཡོད་ན། ད་དེ་བཤེས་གཉེན་ངན་པ་དེ་ལས་ཡང་མེད་ན་ཐབས་ཤེས་འདྲ་པོ་བྱས་ནས་དེ་ནི་ཕར་ཁ་བྲལ་ཨེ་ཐུབ་ལྟ། ཡང་མེད་ན་ནི་ད་ཁོ་རང་གཅིག་བཙན་པོ་འདྲ་པོ་བྱས་ནས་ཕར་བྲལ་རྒྱུ་འདྲ་པོ་དེ་འདྲ་བྱེད་དགོས་ཚུལ་གསུངས་ཀྱང་འདུག། གང་ལྟར་ཡང་ད་དགེ་བའི་བཤེས་གཉེན་ངན་པའམ་བདུད་ཀྱི་བཤེས་གཉེན་དེའི་ངང་ལ་གནས་ཞོར་དུ་སོ་སོའི་སྒོ་གསུམ་དེ་འདྲ་བ་ཕྱིན་ཅི་ལོག་པའི་ལམ་ནི་རེད་མ་གཏོགས་ཡང་དག་པའི་ལམ་ལ་ག་དུས་ཡང་འགྲོ་ཐུབ་ཀྱི་མེད་གསུངས་ཀྱི་རེད། ཆོས་དང་རྒྱབ་འགལ། དེ་ནས་ཆོས་དང་ཆོས་ལ་བསླབ་པར་འདོད་ཀྱང་བརྩོན་འགྲུས་ཅུང་ཟད་ཀྱང་མེད་པའི་ལེ་ལོ་ཅན་ནི་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་སོང་སྟེ་དེ་ནི་ཆོས་མི་འགྲུབ་གསུངས་ཡ་རེད། སྤྱིར་བཏང་ཆོས་ཀྱི་སྒྲུབ་དགོས་ཀྱི་འདུག། ཆོས་ཀྱི་བྱེད་དགོས་ཀྱི་འདུག་བསམ་པའི་གི་བསམ་བློ་ཅན་གྱི་ཡོད་བསྡད་དགོས་རེད། ཡོད་དེ་ཡོད་ན་ཡང་ད་བརྩོན་འགྲུས་རྒྱབ་ཐུབ་ཀྱི་ཡོད་མ་རེད། ཆོས་སྒྲུབ་ཟེར་ཡ་དེ་འདྲ་ལས་སླ་པོ་ཅིག་མ་རེད་བ། མི་ཁོ་རང་གཅིག་འཇོན་ཐང་ཡོད་མཁན། མི་ནུས་པ་ཡོད་མཁན་ཅན་ཅིག་གིས་ཨ་ནི་ཆོས་དེ་སྒྲུབ་ཐུབ་ཀྱི་རེད་མ་གཏོགས། འཇོན་ཐང་དང་ནུས་པ་མེད་མཁན་ཅན་ཅིག་གིས་ཆོས་ཀྱི་སྒྲུབ་དེ་ན་ཡང་སྒྲུབ་ཆོག་ཆོག་ཡོད་མ་རེད། འཇིག་རྟེན་གྱི་བྱ་བ་ལས་ཀྱང་ད་ཆོས་ཀྱི་བྱ་བ་ཟེར་གྱི་བརྒྱ་འགྱུར་སྟོང་འགྱུར་དུ་ཤེས་ཡང་དཀའ་གི་ཡོད་རེད། སྒྲུབ་ཡང་དཀའ་གི་ཡོད་རེད་བ། དེ་ཕྱིར་ཆོས་སྒྲུབ་ཟེར་རྒྱུ་དེ་ལ་ཡང་ད་བརྩོན་འགྲུས་ཅན་གྱི་དཔའ་བོ་ཅན་གྱི་གིས་ཆོས་དེ་སྒྲུབ་དགོས་ཀྱི་རེད་མ་གཏོགས་པ་གི་ད་འཇིག་རྟེན་གྱི་བྱ་བ་སྒྲུབ་ཤེས་པ་ཙམ་གྱིས་ཀྱི་ཆོས་དེ་སྒྲུབ་ཐུབ་ཀྱི་རེད་ཟེར་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་བརྩོན་འགྲུས་ཅུང་ཟད་ཀྱང་མེད་པའི་ལེ་ལོ་ཅན་དེ་ནི་ད་ལེ་ལོ་དང་ཕྱི་བཤོལ་ཟེར་འོང་དུས་ད་ད་ལོ་མིན་ལོ་རྗེས་མ་ཡིན་བསམ། ཡང་རྗེས་མ་གི་དུས་ཚོད་དེ་ལ་སླེབས་འོང་དུས་ད་ཡང་བ་གི་མི་འདུག་ཡ། ད་ད་ལོ་གཡུག་ཞིག་ཡང་ལོ་རྗེས་མ་བྱེད་བསམ་ནས་ལོ་རེ་ལོ་རེ་ཕར་ཕྱི་བཤོལ་བྱེད་དུ་མཁན་ད་དེ་འདྲའི་གི་རིགས་བྱུང་སོང་ན་དེའང་མི་ཁོམ་པའི་དབང་དུ་སོང་འགྲོ་གི་ཡོད་རེད་གསུངས་ཀྱི་རེད། སོང་སྟེ་ཆོས་མི་འགྲུབ། ཆོས་ལ་བརྩོན་འགྲུས་བྱས་ཀྱང་རང་རྒྱུད་ལ་ཡོན་ཏན་མི་སྐྱེ་བའི་སྡིག་སྒྲིབ་ཅན་ལས་ངན་གྱི་མཚོ་ཆེན་བརྡོལ་བ་ནི་རང་གཞན་གྱི་ལས་འབྲས་མི་ཤེས་པར་ཆོས་ལ་ཡིད་ཆད་བྱེད་གསུངས་ཀྱི་རེད། ད་མི་ཁ་ཤས་དེ་འདྲ་ཡོང་འདུག་གི་ར། གལ་སྲིད་ཆོས་དེ་ལ་བརྩོན་འགྲུས་ཀྱིས་བྱེད་འོང་དུས་ཡང་ད་རང་རྒྱུད་ལ་ཡོན་ཏན་མི་སྐྱེ་བའི་གི་སྡིག་སྒྲིབ་ཅན། ད་སྡིག་སྒྲིབ་ཤུགས་ཆེན་པོ་སྡིག་སྒྲིབ་ཤུགས་ཆེན་པོ་དེ་འདྲ་ཡོད་བསྡད་རྒྱུ་དེ་ཚོ་གིས་ད་ཆོས་ལ་བརྩོན་འགྲུས་བརྩམས་འོང་དུས་དེ་ནི་སྔ་མ་སྡིག་སྒྲིབ་ཀྱི་མཚོ་ཆེན་པོ་དེ་ཡར་བརྡོལ་ནས། དེ་རང་ལ་ན་རྒྱུ་འདྲ་པོ་འདྲ་དང་གདོན་བགེགས་ཀྱི་གནོད་པ་ཟེར་ཡ་འདྲ་པོ་ད་མི་འདོད་པའི་རིགས་མང་པོ་ཅན་གྱི་སླེབས་འོང་གི་རེད། མི་འདོད་པའི་རིགས་མང་པོ་ཅན་གྱི་སླེབས་འོང་དུས་དེ་ནི་གང་ཟག་ཕལ་ཆེ་བ་ག་འདྲས་བྱས་ནས་དེ་ནས་ད་དེ་འདྲ་བའི་དེ་ནས་བར་ཆད་ཀྱི་དབང་དུ་ཤོར་འགྲོ་གི་རེད། བར་ཆད་ཀྱི་དབང་དུ་ཤོར་འགྲོ་དུས་ག་འདྲས་ཤོར་གི་རེད་ཟེར་ན། ལས་འབྲས་མི་ཤེས་པ་གི་སོ་སོའི་ལས་རྒྱུ་འབྲས་བསླུ་བ་མེད་པའི་སྟབས་ཀྱི་སྒོ་ནས་ད་སྐྱེ་བ་སྔ་མའི་ལས་ངན་གྱི་རྣམ་སྨིན་སྨིན་འདུག་རྒྱུ་ཡིན་པ་མ་ཤེས་ནས། ད་ངས་ཆོས་འདི་བྱེད་རྒྱག་རྒྱུ་འདི་གི་རྐྱེན་བྱས་ནས་ང་ན་ཚ་བཟོ་སོང་། འདི་གི་རྐྱེན་བྱས་ནས་ང་ལ་གདོན་བགེགས་ཀྱི་གནོད་པ་བྱུང་ཚད་རེད་སོང་བསམ་ནས་བར་མཚམས་ཅིག་ལ་ཆོས་ལ་ཡང་ཡིད་ཆད་བརླག་འགྲོ་མཁན་དེ་འདྲ་ཡོང་གི་ཡོད་གསུངས་རྒྱུ་རེད། དེ་ཕྱིར་མི་ཤེས་པར་ཆོས་ལ་ཡིད་ཆད། ཡིད་ཆད་ཟེར་འོང་དུས་ད་ཆོས་དེ་འདྲ་གི་ཅི་ཕན་ཐོགས་གི་མི་འདུག་ཆོས་འདི་གི་ཅི་གང་ང་ལ་ཅིག་ཕན་ཚན་འདྲ་པོ་བྱུང་མ་སོང་བསམ་པ་གི་ད་དེ་འདྲའི་བློ་སྐྱེ་འོང་དེ་ལ་ཡིད་ཆད་བྱེད་ཟེར་རེད། ད་དེ་འདྲའི་མ་ཡིན་པ་གི་དེ་ནས་ད་ལྟ་མཁན་པོ་ང་གི་ཟིན་བྲིས་སྐབས་སུ་གསུངས་འདུག་འདི་འདྲ་བ་གི་ཅིག་ན་ཚ་འདྲ་པོ་འདྲ་དང་གདོན་བགེགས་ཀྱི་གནོད་པ་གང་བྱུང་བ་འདི་ཡང་སྐྱེ་བ་སྔ་མ་གི་ལས་ངན་བསགས་པའི་རྣམ་སྨིན་དེ་ད་ལྟ་ཆོས་སྒྲུབ་པའི་སྐབས་འདི་ན་ལ་སྨིན་འདུག་རྒྱུ་ཅན་གྱི་ཡིན། དེ་ཡིན་དུས་ལས་རྒྱུ་འབྲས་དེ་ལ་བསླུ་བ་ཡང་ག་དུས་ཡང་མི་འདུག་བསམ་པ་འདྲ་པོ་འདྲ་དང་། ད་འདི་འདྲ་བའི་ལས་ངན་སྨིན་པ་ལ་བརྟེན་ནས་ད་ང་ཙམ་མ་ཟད་སེམས་ཅན་ཐམས་ཅད་ཀྱིས་ད་ལས་ངན་གྱི་རྣམ་སྨིན་མྱོང་བའི་གོ་ཆོད་པ་ཤོག་བསམ་རྒྱུ་འདྲ་པོ་འདྲ་དང་། ལས་ངན་གྱི་རྣམ་སྨིན་ག་འདྲ་ཅན་གྱི་སྨིན་སོང་ན་ཡང་ལས་ངན་གྱི་རྣམ་སྨིན་སྨིན་པ་དེ་གི་རྐྱེན་བྱས་ནས་ངས་ཆོས་སྒྲུབ་པ་ལ་ག་དུས་ཡང་ཕྱི་བཤོལ་མི་གཏོང་བསམ། ཆོས་སྒྲུབ་པའི་བརྩོན་འགྲུས་དེ་ངས་ག་དུས་ཡང་ཞུམ་མི་བཅུག་བསམ་པ་གི་ད་དེ་འདྲའི་གི་བསམ་བློ་ཐམས་ཅད་སྐྱེས་ནས་དེ་ནི་བར་ཆད་ཀྱི་དབང་དུ་མི་གཏོང་བ་ཅན་གྱི་བྱེད་དགོས་ཀྱི་ཡོད་ཚུལ་གསུངས་ཀྱང་འདུག་བ། དེ་ནི་རང་ལ་རང་དབང་མེད་པར་གཞན་གྱི་བྲན་དུ་བཀོལ་བ་རྣམས་ནི་ཆོས་བྱེད་འདོད་ཡོད་ཀྱང་གཞན་དབང་དུ་སོང་ནས་སྒྲུབ་ཏུ་མི་སྟེར་ཟེར་ཡ་རེད། ད་ཁ་ཤས་མི་གཞན་དག་གི་གཡོག་པོ་ཟེར་ཡ་འདྲ་དང་། ད་རྒྱལ་པོ་འདྲ་དང་དཔོན་པོ་འདྲ་པོ། ད་དེ་འདྲའི་གི་བྲན་གཡོག་འདྲ་པོ་ཆགས་བསྡད་ན། སོ་སོའི་ངོས་ནས་ཆོས་སྒྲུབ་འདོད་ཡོད་ན་ཡང་གཞན་གྱི་གཡོག་བཞག་བསྡད་དུས་དེ་ཆོས་སྒྲུབ་མི་ཁོམ་པ་གི་རིགས་དེ་འདྲ་བོ་ཡོད་བསྡད་ཡོད་རེད། སྒྲུབ་ཏུ་མི་སྟེར་གསུངས་རེད། དེ་ནི་ཚེ་འདི་ལྟོ་གོས་སམ་གནོད་པ་གཞན་གྱིས་འཇིགས་ནས་དེའི་ཆེད་དུ་ཆོས་ལ་ཞུགས་ཀྱང་ཟེར་ཡ་རེད། ད་ལྟོ་གོས་ཐོབ་པའི་ཆེད་དུ་ཆོས་ལ་ཞུགས་རྒྱུ་འདྲ་དང་། ད་ཡང་གཞན་གྱིས་གནོད་པ་བྱེད་ཟེར། ད་བོད་ལ་དེ་འདྲ་ཡོང་འདུག་གི་ར། ཅིག་ཕྱག་ལེན་འདྲ་པོ་ལེན་འོང་དུས། ད་ཅིག་གྲྭ་པ་འདྲ་པོ་ན་དེ་འདྲའི་བྱས་བཞག་ན་མི་གཞན་དག་གིས་ཚུར་ཕྱག་ལེན་མི་ལེན་ཟེར། མི་བསད་ཟེར། ད་དེ་འདྲའི་ཡོང་དུས་ད་དེ་རང་ལ་ཅིག་མི་བསད་པའི་ཕྱིར་འདྲ་པོ་བྱས་ནས་གྲྭ་པ་འདྲ་དང་རབ་ཏུ་བྱུང་བཞག་རྒྱུ་འདྲ་པོ་དེ་འདྲའི་གི་རིགས་ཡོང་འདུག་གི་རེད། གཞན་གྱི་དེ་ནི་འཇིགས་པ་དེ་འདྲའི་གི་སྐྱོབ་པའི་ཆེད་དུ་དེ་ནི་ཆོས་ལ་ཞུགས་ཀྱང་ཟེར་གི་རེད། ད་དེའི་ཆོས་པ་དེ་ཞེ་ཐག་པ་ནས་ཆོས་པ་རེད་བསྡད་ཡོད་མ་རེད། ཆོས་ལ་ངེས་ཤེས་སྐྱེ་བའི་ཆོས་པ་དེ་རེད་བསྡད་ཡོད་མ་རེད། དེ་ནི་ཞེ་ཐག་པ་ནས་ཆོས་ལ་ངེས་ཤེས་མེད་པས་ན། སྔོན་གྱི་བག་ཆགས་རྙིང་པས་ཆོས་མ་ཡིན་པ་ལ། ད་ཁོ་བག་ཆགས་ངན་པ། སྔོན་གྱི་བག་ཆགས་ངན་པ་ཡོད་དེ་དུས་ཁོ་ཕར་བཏགས་ས་ལས་ཆོས་པ་ལྟ་བུ་བྱས་ན་ཡང་དོན་ཁོས་སྡིག་པ། ཆོས་མ་ཡིན་པ་སྡིག་པའི་ལས་ལ་སྤྱོད་སྡོད་ཀྱི་རེད་གསུངས་ཡ་རེད། དེ་ནས་ཆོས་སུ་བཅོས་ནས་ཡོ་བྱད་དང་བསྙེན་བཀུར་དང་སྙན་གྲགས་སྒྲུབ་པའི་གཟུགས་བརྙན་རྣམས་ནི་གསུངས་རེད། ད་ཆོས་པ་རྣམ་དག་མ་ཡིན་ན་ཡིན་པའི་ཚུལ་སྟོན། དགེ་ཚུལ་སློང་རྣམ་དག་མ་ཡིན་ནའང་ཡིན་པའི་ཚུལ་སྟོན་གྱི་དེ་ཚོ་ལ་ཆོས་ལྟར་བཅོས་པ་ཟེར་ཡ་རེད། དོན་གང་གི་ཆེད་དུ་བཅོས་དགོས་རེད་ཟེར་ན། ཡོ་བྱད་དང་རྙེད་པ་དང་བཀུར་སྟི་དང་སྙན་གྲགས་དེ་འདྲས་སྒྲུབ་པའི་དེ་ནི་ཆེད་དུ་ཨེ་ནི་ཆོས་སུ་བཅོས་སྡོད་དགོས་རེད། དེ་འདྲས་ཀྱི་ཆོས་སུ་བཅོས་བཞག་རྒྱུ་དེ་ལ་ཆོས་པ་གི་གཟུགས་བརྙན་ཟེར་དགོས་རེད། དེའི་གཟུགས་བརྙན་རྣམས་ནི་གཞན་སྣང་དུ་ཆོས་པ་ལྟར་བཅོས་ཀྱང་རང་བློར་ཚེ་འདི་ཁོ་ན་དོན་དུ་གཉེར་བས་ན་ཐར་པའི་ལམ་དང་བྲལ་བ་དང་། ཐར་པའི་ལམ་དེ་བྲལ་འགྲོ་གི་རེད་གསུངས་ཡ་རེད། དེ་བརྒྱད་པོ་དེ་ཡང་ཆོས་སྒྲུབ་པའི་གནས་སུ་མི་ཁོམ་པ་ཡིན་ནོ་གསུངས་རེད། དེ་ནས་རིགས་ཆད་བློ་ཡིས་མི་ཁོམ་པ་བརྒྱད་རེད། ཚེ་འདིའི་རྫས་དང་ཚེ་འདིའི་ག་རེ་ཟེར་འདུག་ལོངས་སྤྱོད་བུ་ནོར་གཉེན་འདུན་ལ་སོགས་པ་འཆིང་བ་དམ་པོས་གསུངས་རེད། ཚེ་འདིའི་རྫས་ལོངས་སྤྱོད་ཟེར། ད་རྒྱུ་རྫས་ལོངས་སྤྱོད་ཟེར་དེ་ར། རྒྱུ་རྫས་ལོངས་སྤྱོད་དག་དག་གིས་དེ་ནི་ཡང་འཆིང་ནས། ཅིག་རྒྱུ་རྫས་ལོངས་སྤྱོད་ཆེན་པོ་གི་རིགས་དེ་ཚོ་ཐམས་ཅད་ད་ཆོས་སྒྲུབ་བཞག་ན་ནི་ངའི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་དེ་ནི་ཡར་སྤེལ་ཐུབ་ཀྱི་མི་འདུག་བསམ་རྒྱུ་འདྲ་དང་། རྒྱུ་རྫས་ལོངས་སྤྱོད་ཐམས་ཅད་ཉམས་འགྲོ་གི་འདུག་བསམ་བསམ་ནས་ད་ཆོས་སྒྲུབ་མི་ཁོམ་པ་དེ་ཚོ་ལ་ནི་དེ་ནི་རྒྱུ་རྫས་ལོངས་སྤྱོད་ཀྱི་སྒོ་ནས་འཆིང་བ་ཟེར་དགོས་རེད། ཡང་བུ་དང་གཉེན་དང་ད་ཕ་མ་ཟེར་ཡ་འདྲ་པོ་དེ་ཚོ་གི་སྟབས་ལ་བརྟེན་ནས་ཡང་དེ་ཚོ་གི་དོན་ཏག་ཏག་དེ་སྒྲུབ་མ་ཐུབ་ནས། དེ་ནས་ཡང་ད་ལྟ་ཆོས་སྒྲུབ་མི་ཁོམ་པའི་ཆ་དེ་ཚོ་ནི་དེ་ནི་ད་ལྟ་གཉེན་གྱི་སྒོ་ནས་དེ་ནི་འཆིང་བ་དམ་པོར་བཅིངས་འདུག་ཡོད་རེད། དེ་འདྲའི་གི་དེ་ནི་ཐར་པའི་ལམ་དང་འཆིང་བ་དམ་པོས་བཅིངས་པས་དེ་དག་གི་དོན་དུ་འབད་པའི་རྩོལ་སྒྲུབ་ཀྱིས་གཡེངས་ནས། ད་དེ་ཚོ་ཏག་ཏག་གི་སྒྲུབ། དཔེར་ན་ཕ་མ་ཡིན་ན་སོ་སོའི་བུ་རྒྱུད་ཀྱི་དེ་ནི་ཆེད་དུ་དེ་ནི་བྱ་བ་ཏག་ཏག་ལ་བརྩོན་སྡོད་ཀྱི་འདྲ་དང་། ཡང་རྒྱུ་རྫས་ལོངས་སྤྱོད་སྤེལ་བའི་ཆེད་དུ་བརྩོན་འགྲུས་ཏག་ཏག་བརྩམས་སྡོད་ཀྱི་འདྲ་པོ། ད་དེ་འདྲའི་བྱེད་འོང་དུས་དེ་ནི་ཆོས་སྒྲུབ་པ་ལ་ཁོམ་གི་ཡོད་མ་རེད་བ། རྩོལ་སྒྲུབ་ཀྱིས་གཡེང་བས་ཆོས་བྱེད་ལོང་མེད། དེ་ནི་རང་རྒྱུད་ངན་པས་མི་ཤེས་ཏིལ་འབྲུ་ཙམ་མེད་ཅིང་ཀུན་སྤྱོད་ལ། དེ་ནས་ལྕེ་འདོན་དུ་མེད་ན་ཟེར་གྱི་རེད། ད་རང་རྒྱུད་ངན་པ་མི་གཤིས་ངན་པ་རེད། ད་འདི་མི་གཤིས་ངན་པ་ལ་ནི་གཉེན་པོ་མེད་གསུངས་ཀྱི་འདུག་ཁོ་རང་གཅིག་མི་གཤིས་ངན་པ་ཟེར་རྒྱུ་དེ་དེ་ནི་བཟང་པོ་ལ་ད་ལས་སླ་པོ་ཞིག་ལ་བསྒྱུར་ཐུབ་ཀྱི་ཡོད་ས་མ་རེད། མི་ཁོ་རང་གི་གཤིས་ཀ་དེ། དེ་བྱས་འོང་དུས་དེ་ལ་གཉེན་པོ་འདྲ་པོ་རྩ་ནས་མེད་ཟེར་ནས་ཕར་ཐག་འདྲ་བཅད་ཀྱི་འདུག་དེ་ལྟར་གང་ལྟར་ཡང་མི་གཤིས་ངན་པ་དེ་ཚོ་ལ་ནི་དེ་ནི་ཀུན་སྤྱོད། ལེགས་པའི་ཀུན་སྤྱོད་ལ་ཡར་སྐྱེས་འགྲོ་རྒྱུ་འདྲ་པོ་ཡར་འགྲོ་ཡ་འདྲ་པོ་རྩ་ནས་ཡོད་མ་རེད་གསུངས་ནས་ལྕེ་འདོན་དུ་མེད་ན། སྔོན་གྱི་དམ་པ་དག་གི་གསུང་ལས། སློབ་མའི་ཡོན་ཏན་ཆོས་ཤེས་ཀྱང་མི་གཞི་ཆོས་མི་ཤེས་གསུངས་ཡ་རེད། སློབ་མ་ལ་ཡོན་ཏན་དེ་སྔར་མེད་པའི་ཡོན་ཏན་གསར་དུ་སྐྱེད་ཤེས་ཀྱི་ཡོད་ན་ཡང་མི་གཤིས་ངན་པ་དེ་བཟང་པོ་ལ་བཅོས་ཤེས་ཀྱི་མེད་གསུངས་ནས་ད་སྔོན་གྱི་བླ་མ་ཚོ་གིས་དེ་འདྲའི་གསུང་སྲོལ་ཡོད་འདུག་གསུངས་ཡ་རེད། དེ་ཡིན་དུས། ཡང་དག་པའི་བཤེས་གཉེན་དང་འཕྲད་ཀྱང་དམ་པའི་ལམ་དུ་བཞུར་དཀའ་ཟེར། ད་དེ་འདྲའི་གི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་འཕྲད་ན་ཡང་མི་གཤིས་ངན་པ་དེ་ དེ་ནི་དམ་པའི་ལམ་ཟེར་ན་འདྲ་ཡང་དག་པའི་ལམ་དུ་བསྒྱུར་ཐུབ་ཀྱི་མ་རེད་གསུངས་ཡ་རེད། དེ་ནི་ངན་སོང་དང་འཁོར་བའི་ཉེས་དམིགས་བཤད་དམ། ཚེ་འདིའི་སྡུག་བསྔལ་ཇི་ལྟ་བུ་ལ་ཡང་སྐྲག་པའི་བློ་གཏན་ནས་མི་སྐྱེ་ན། ཆོས་ལ་འཇུག་པའི་རྒྱུ་ངེས་འབྱུང་གི་བློ་རྩ་བ་ནས་མི་སྐྱེ་གསུངས་ཡ་རེད། ད་འཁོར་བའི་ཉེས་དམིགས་བཤད་འོང་དུས་ཡང་ཅི་ག་སྐྲག་བྱེད་རྒྱུ་མེད་མཁན། ཚེ་འདི་ཡི་སྡུག་བསྔལ་གྱི་ཆ་ཐམས་ཅད་བཤད་འོང་དུས་ཡང་ཅི་ག་ཅིག་དེ་ལས་སྐྱོ་སྣང་འདྲ་བོ་མེད་བསྡད་མཁན། ད་དེ་འདྲའི་གི་གང་ཟག་དེ་ཚོ་ལ་ནི་དེ་ནི་ད་ལྟ་ངེས་འབྱུང་གི་བློ་རྩ་བ་ནས་སྐྱེ་ཐུབ་ཀྱི་མ་རེད་གསུངས་ཡ་རེད། ངེས་འབྱུང་གི་བློ་རྩ་བ་ནས་སྐྱེ་མ་ཐུབ་དུས་ནི་དེ་ནི་ཆོས་ཡང་དག་པ་ཅིག་ག་དུས་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཐར་པའི་ལམ་ལ་དང་པོར་འཇུག་པའི་སྒོ། འཁོར་བའི་གནས་ནས་དང་པོར་གྲོལ་བའི་ལམ། ཉམས་ལེན་ཆོས་རྣམས་ཀུན་གྱི་དང་མོའི་སྒོ། བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་བར་ཤོག་གསུངས་ནས་དཔལ་སྤྲུལ་རིན་པོ་ཆེ་གིས་དེ་འདྲས་གསུངས་པ་རེད། ཆོས་ཐམས་ཅད་ཀྱི་ཉམས་ལེན་ཆོས་ཐམས་ཅད་ཀྱི་སྔོན་དུ་ངེས་འབྱུང་གི་བསམ་པ་དེ་མེད་ཐབས་མེད་ཡིན་གསུངས་འདུག་ད་འཁོར་བའི་ཉེས་དམིགས་བཤད་དུས་ཡང་ཅི་གང་སྐྱོ་སྣང་མེད་བསྡད་མཁན། ཚེ་འདི་སྣང་གི་སྡུག་བསྔལ་གྱི་ཆ་ཐམས་ཅད་བཤད་དུས་ན་སྐྱོ་སྣང་རྩ་ནས་མེད་མཁན། ད་བ་ཕྱུགས་འདྲ་པོ་འདྲ་གླང་གོག་འདྲ་པོ་འདྲ། ད་དེ་འདྲའི་གི་གང་ཟག་དེ་ཚོ་ལ་ནི་ངེས་འབྱུང་གི་སེམས་ག་དུས་ཡང་སྐྱེ་ཐུབ་ཀྱི་མ་རེད་གསུངས། ངེས་འབྱུང་གི་སེམས་ཀྱི་རྩ་ནས་མ་སྐྱེས་ན་ཁོ་ཆོས་ཡང་དག་པ་ཅིག་ག་དུས་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་རྩ་བ་ནས་མི་སྐྱེ་གསུངས་རེད། ཡང་དག་པའི་ཆོས་དང་བླ་མ་ལ་དད་པ་ཅུང་ཟད་ཀྱང་མེད་ན་བསྟན་པའི་འཇུག་སྒོ་འགགས་པས་ཐར་པའི་ལམ་དུ་མི་ཚུད་གསུངས་རྒྱུ་རེད། ད་ཡང་དག་པའི་ཆོས་སངས་རྒྱས་ཀྱིས་གསུངས་རྒྱུ་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་ལ་དེ་དད་པ་ཡོད་དགོས་རེད། འདི་དད་པ་ཟེར་རྒྱུ་དེ་གཙོ་བོ་ཡིད་ཆེས་བྱེད་རྒྱུ་དེ་རེད། ཡིད་ཆེས་བྱེད་དགོས་ཀྱི་རེད། དེ་ནི་སྐབས་ཐོབ་རང་ལ་ཆོས་སྟོན་མཁན་དེ་བླ་མ་དགེ་བའི་བཤེས་གཉེན་རེད། བླ་མ་དགེ་བའི་བཤེས་གཉེན་ལ་ཡང་དེ་ནི་དད་པ་དང་ཡིད་ཆེས་བྱེད་དགོས་ཀྱི་རེད། བླ་མའི་བཀའ་དྲིན་དྲན་དགོས་ཀྱི་ཡོད་རེད། ད་དེ་འདྲ་པོ་ཅན་གྱི་བྱུང་སོང་ན་ནི་ད་ཆོས་ལ་ཡང་ཡིད་ཆེས་ཡོད་མཁན། བླ་མ་ལ་ཡང་དེ་ནི་དད་པའམ་ཡིད་ཆེས་ཡོད་མཁན་ཡིན་ན་དེ་ནི་ཆོས་ཀྱི་འཇུག་སྒོ། ད་དད་པ་དེ་རང་གི་རྒྱུད་ལ་ཡོད་བསྡད་དུས། ད་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གང་བསྒྲུབ་ནའང་དེའི་གང་ཟག་དེ་གིས་དེ་ནི་སྒྲུབ་ཐུབ་ཀྱི་ཡོད་རེད། ཁོ་འཇུག་བྱེད་ཀྱི་སྒོ་དད་པ་དེ་ཡོད་བསྡད་ཀྱི་ཡོད་རེད། ད་དེ་འདྲའི་མ་ཡིན་པ་གི་བཤད་རྒྱུ་གི་ཆོས་དེ་ཚོ་ལའང་དཔེར་ན་ང་རང་ཚོ་གི་ད་ཕྱི་རོལ་པ་ཟེར་ན་འདྲ་ཡེ་ཤུ་གི་ཆོས་འདྲ་བོ་ཅིག་སྦྱོང་བསྡད་དུས་ཡེ་ཤུ་གི་ཆོས་ནང་ལོགས་འདི་འདྲ་འདི་འདྲ་བཤད་ཀྱི་རེད་བསམ་པ་ཙམ་གྱིས་ང་ཚོས་ལབ་ཤེས་ཀྱི་ཡོད་རེད་མ་གཏོགས་ཡེ་ཤུ་གི་ཆོས་ལ་ཡིད་ཆེས་དང་ཡེ་ཤུ་གི་ཆོས་དེ་ལ་དངོས་སུ་ང་ཚོ་འཇུག་འདོད་ཀྱི་བློ་སྐྱེ་གི་ཡོད་མ་རེད་བ། ག་རེ་ཟེར་ན་ང་ཚོ་ཡེ་ཤུ་གི་ཆོས་དེ་ལ་ཁོ་རང་ངོ་མ་གནས་ཚུལ་དང་མཐུན་པ་ཡིན་པའི་གི་ཡིད་ཆེས་དེ་མེད་དེ་དེ་ད་ཡེ་ཤུ་གིས་འདི་འདྲ་བཤད་ཀྱི་རེད་འདི་འདྲ་བཤད་ཀྱི་རེད་ཟེར་ནས་ཅིག་སྦྱང་བ་ཙམ་གྱིས་རེད་མ་གཏོགས་པ་གི་དེ་འདྲ་བའི་ཡེ་ཤུ་གི་ཆོས་ལུགས་དེ་རང་གི་རྒྱུད་ལ་སྦྱར་གི་ཡོད་མ་རེད་བ། དཔེ་དེ་ནང་བཞིན་པ་བྱས་ནས་འོ་མདོ་ནང་ལ་འདི་འདྲ་ཅིག་བཤད་ཡོད་ད་རེད། སྔགས་ནང་ལ་འདི་འདྲ་ཅིག་བཤད་ཡོད་ད་རེད་ཟེར་ནས་ཅིག་ཁོ་རང་ཅིག་བཤད་སྲོལ་འདྲ་བོ་དེ་འདྲ་ཅིག་ཡོད་པ་ཤེས་པ་ཙམ་རེད་མ་གཏོགས་པ་གི་མདོ་སྔགས་ཀྱི་ཆོས་ཀྱི་དོན་དེ་རང་གི་རྒྱུད་ལ་ད་ཚུར་སྦྱར་རྒྱུ་རྩ་ནས་མི་བྱེད། ད་སྦྱར་བར་བྱེད་པ་ལ་ཆོས་ལ་ཡིད་ཆེས་ཡོད་དགོས་རེད། ཡིད་ཆེས་རྩ་ནས་མེད་དེ་ར། ཡིད་ཆེས་རྩ་ནས་མེད་འོང་དུས་མདོ་སྔགས་ཀྱི་ཆོས་ག་རེ་བཤད་ག་རེ་སྦྱོང་འདོད་ཀྱི་ཡོད་ན་ཡང་རང་གི་རྒྱུད་ལ་ག་དུས་ཡང་སྦྱར་རོགས་བྱེད་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ཡིད་ཆེས་མེད་པའི་རྒྱུ་མཚན་རེད་འདོད་ཀྱི་ཡོད་ར། དེ་ནང་བཞིན་པ་གི་ཆོས་བཤད་མཁན་གྱི་བླ་མ་ལ་ཡང་ད་ཡིད་ཆེས་བྱས་བླ་མ་ལ་ཡང་བཀའ་དྲིན་དྲན་དགོས་ཀྱི་ཡོད་རེད། བླ་མ་ལ་བཀའ་དྲིན་དྲན་ཟེར་དུས་ཡིན་གཅིག་མིན་གཅིག་ཅིག་བླ་མ་ལ་རྒྱུ་རྫས་ཅིག་ཚུར་སྤྲད་དགོས་ཟེར་བའི་སྐད་ཆའང་མ་རེད། བླ་མ་ལ་ཡིན་གཅིག་མིན་གཅིག་གཡོག་བྱ་ཅིག་རྒྱབ་དགོས་ཟེར་བའི་སྐད་ཆའང་མ་རེད། དཔེར་ན་ང་རང་ཚོ་གི་ཅིག་དེ་ནས་བླ་མའི་དྲིན་དྲན་ཟེར་ཡ་དེ། ད་དཔེར་ན་ང་ཚོ་འཇིག་རྟེན་གྱི་ཕྱོགས་ལ་བསམ་ན་གཏོང་ན་ཡང་སོ་སོའི་ཆེད་དུ་ད་དཀའ་ངལ་འདྲ་བོ་མང་པོ་བྱེད་རྒྱ་ཅོག་གི་གང་ཟག་དེ། དེ་ནི་ང་ལ་བཀའ་དྲིན་ཆེན་པོ་ཡིན། ང་གི་ཆེད་དུ་ཁོས་དཀའ་ལས་མང་པོ་ཅན་གྱི་བརྒྱབ་ཡོད་ཟེར་ནས་ང་ཚོ་འཇིག་རྟེན་གྱི་དེ་འདྲ་བཤད་དགོས་ར། སོ་སོའི་ཆེད་དུ་དཀའ་ངལ་བརྒྱབ་རྒྱ་ཅོག་དེ། དེ་ནི་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་ཅན་གྱི་བརྩི་གི་ཡོད་རེད། ད་དེ་ནང་བཞིན་པ་གི་ད་ཆོས་ཀྱི་ངོས་ནས་བསམ་ན་གཏོང་ན་ཡང་ད་བླ་མས་རང་ལ་ཆོས་གསུངས་པ་དེ་ད་སོ་སོ་རང་ཉིད་ཀྱི་ཅིག་བླང་དོར་གྱི་ཆ་མ་ཤེས་པ་ཐམས་ཅད་ཤེས་པར་བྱེད། དགེ་བ་སྒྲུབ་སྟངས་མ་ཤེས་མཁན་ཤེས་པར་བྱེད། སྡིག་པ་སྤོང་སྟངས་མ་ཤེས་མཁན་དེ་ཤེས་པར་བྱེད། ཤེས་པ་ལྟར་དུ་སོ་སོས་ཡང་ལག་ལེན་བསྟར། ཐར་པའི་གོ་འཕང་ཐོབ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྫས་དེ་འདྲ་ཡང་རྩ་བ་བླ་མ་དགེ་བའི་བཤེས་གཉེན་ལ་ཐུག་སྡོད་དགོས་ར། དེའི་ཆ་ནས་ཡང་ད་བཀའ་དྲིན་ཆེན་པོ་ཅན་གྱི་ཆགས་སྡོད་དགོས་རེད། སོ་སོ་ལ་ཕན་ཐོགས་ཆེན་པོ་ཅན་གྱི་ཡང་ཆགས་སྡོད་དགོས་རེད། དཔེར་ན་འཇིག་རྟེན་ནས་ང་ཚོས་ཀྱི་སྒོར་མོ་སྟོང་ཕྲག་རེ་རེ་གཅིག་ དཀའ་ངལ་གྱི་སྐབས་ལ་མི་གཅིག་གིས་སྒོར་མོ་སྟོང་ཕྲག་གཅིག་སྤྲད་བྱུང་དུས་སྤྲད་འོང་དུས། འདིའི་མི་དེ་ང་ལས་དྲིན་ཆེན་ཡིན། ང་ན་བའི་ཚེ་ལ་ཁོས་སྒོར་མོ་སྟོང་ཕྲག་གཅིག་རྔན་པ་སྤྲད་མྱོང་། དེ་བཀའ་དྲིན་ཆེན་པོ་ཡིན་བསམ་ནས་ཅིག་ག་དུས་ཡིན་ན་ཡང་དེ་ལས་ཅིག་ཡང་ནས་ཡང་དུ་ཅིག་དྲན་གསོ་འདྲ་པོ་བྱས་དོན་གྱི་ཅན་དེ་འཇིག་རྟེན་གྱི་ལུགས་སྲོལ་ལའང་དེ་འདྲ་ཡོང་གི་ཡོད་རེད་བ། དེ་ནང་བཞིན་པ་བྱས་ནས་ང་ད་ལས་དང་ཉོན་མོངས་པ་གིས་ད་སྡུག་བསྔལ་དྲག་པོ་མནར་བའི་སྐབས་འདི་ན་ལ། དེ་ནི་དགེ་བའི་བཤེས་གཉེན་འདི་གིས་ང་ལས་ཉོན་གྱི་སྡུག་བསྔལ་ཐམས་ཅད་ལས་ཕར་ཐར་བར་བྱེད་པའི་གི་ད་ཕན་ཐོགས་རླབས་པོ་ཆེན་གྱི་སྒྲུབ་པའི་བཀའ་དྲིན་ཅན་ཡིན་བསམ་རྒྱུ་འདྲ་པོ། ད་དེ་འདྲའི་གི་སྒོ་ནས་ཡང་བཀའ་དྲིན་དྲན་རྒྱུ་འདྲ་དང་། དེ་ནང་བཞིན་པའང་དཔེར་ན་ང་ཚོས་ཅིག་དེང་སང་ད་དེ་འདྲ་ཡོད་དེ་ར། སྤྱིར་བཏང་ང་ཚོ་ཆོས་ཟེར་རྒྱུ་དེ་བདག་མེད་ཡིན་གསུང་བ་རེད། སངས་རྒྱས་ཀྱི་ཆོས་དེ་ལ་བདག་མེད་ཡིན་ཟེར་གསུང་བ་རེད་དེ། ཡང་གང་ཟག་དེ་བདག་མེད་རེད་ཡོད་མ་རེད། ཆོས་བྱེད་མཁན་གང་ཟག་ཁོ་རང་བདག་པོ་ཡོད་དེ་ཡོད་རེད། དེ་ཡོད་དེ་ཡིན་ན་ཡང་དེང་སང་མང་ཆེ་གི་བསམ་བློ་ལས་ཆོས་བདག་མེད་ནང་བཞིན་གང་ཟག་དེའོ་བདག་མེད་ཡིན་ནོ་ཆགས་འགྲོ་གི་འདུག་ད་དེ་ག་འདྲས་ཆགས་དགོས་རེད་ཟེར་ན། དཔེར་ན། གཅིག་སུ་དང་སུ་ཡིན་ན་ཡང་ཕར་ངོ་མི་ཤེས་མཁན་ཚུར་ངོ་མི་ཤེས་མཁན་གཅིག་སླེབས་འོང་ནས། ཨོ་ཁྱོད་ང་ལ་དེ་ནི་གསང་སྙིང་གི་ཁྲིད་དགོས་ཀྱི་འདུག་བསམ་བསམ་འདྲ་པོ་འདྲ། ཁྱོད་ང་ལ་རྫོགས་པ་ཆེན་པོ་གི་ཁྲིད་དགོས་ཀྱི་འདུག་ཟེར་ཨ་འདྲ། ཁྱོད་ང་ལ་སྔོན་འགྲོ་གི་ཁྲིད་དགོས་ཀྱི་འདུག་ཟེར་ནས་ལམ་སང་གཅིག་སྐུལ་མ་རྒྱབ་ཆོག་ཆོག་ཡིན་ཤག་ཤག་ཅིག་སླེབས་འོང་གི་འདུག་ཨ། སེམས་ནང་ལོགས་ལ། ངོ་མ་ཅིག་ཤོད་དོ། དཔེར་ན་ང་ཚོ་ཉི་མ་གཅིག་གི་གྲོང་ཆོག་འདོན་མཁན། དཔེར་ན་ཅིག་བརྒྱད་སྟོང་པ་ཅིག་ཀློག་དགོས་དགོས་ན། བརྒྱད་སྟོང་པ་ཅིག་ཀློག་མཁན་གྱི་ཨ་མཆོད་ཀྱི་གདན་འདྲེན་ཞུས་ན་ཡང་སྔོན་ནས་ཞུ་བ་འཐེན། རྗེས་སུ་གྲ་སྒྲིག་རྒྱབ། ཞལ་ལག་དྲངས། འབུལ་བ་ཕུལ། དཀའ་ལས་མང་པོ་ཅིག་བརྒྱབ་ནས་བརྒྱད་སྟོང་པ་ཅིག་ཀློག་དགོས་ཀྱི་འདུག་མ་གཏོགས་པ་གི་བརྒྱད་སྟོང་པ་ཅིག་ཉི་མ་ཅིག་ཀློག་ན་ཡང་ཅིག་ལས་སླ་པོ་ཅན་གྱི་ཅིག་འགྲོ་ཞོར་འདུག་ཞོར་ཅན་གྱི་ལས་ཅིག་ལབ་ཆོག་ཆོག་དང་འདོན་ཆོག་ཆོག་ཅིག་མི་འདུག་བ། ད་དེ་ལས་ལྷག་པ་ཅིག་ཆགས་སྡོད་དགོས་ར། དཔེར་ན་ཨ་མཆོད་ཀྱི་འདོན་པ་ལས་ཀྱང་ལྷག་པ། དཔེར་ན་སྔོན་འགྲོ་ཡིན་ན་སྔོན་འགྲོ་གི་ཚིག་གི་ཆ་དང་དོན་གྱི་ཆ་འགྲེལ་བཤད་རྒྱག་སྡོད་དགོས་ཀྱི་རེད། དེ་ནང་བཞིན་པ་གི་རྒྱུད་སྡེ་གི་ཆ་ཡིན་ན་ཡང་ཚིག་དང་དོན་གྱི་ཆ་དེ་བཤད་དགོས་ཀྱི་རེད། དུས་ཚོད་ལ་བསམ་ན་གཏོང་ཡང་རྒྱུན་རིང་པོ་ཅིག་བཤད་སྡོད་དགོས་ཀྱི་རེད། དཀའ་ངལ་གྱི་ངོས་ནས་བསམ་ན་གཏོང་འདོད་ན་ཡང་ད་སངས་རྒྱས་ཀྱི་གོ་འཕང་ཐོབ་སྟེ་ཡོད་ན་ནི་ན་ཚ་དང་སྡུག་བསྔལ་དང་དཀའ་ངལ་ཟེར་ཡ་འདྲ་པོ་རྩ་ནས་མེད་དེ་རེད་མ་གཏོགས། ད་གང་ཟག་རང་རྒྱུད་པ་ཅན་གྱི་ཡིན་ན་ཅིག་ཆུ་ཚོད་རེ་རེ་ཙམ་སྐད་རྒྱབ་ནས་བཤད་དགོས་དུས་ལས་སླ་པོ་ཅིག་མི་འདུག་ཨ། དཀའ་ངལ་ཡོད་དེ་དགོས་ར། དེ་བྱེད་དུས་ཆོས་བདག་མེད་ཡིན་ནའང་གང་ཟག་ཁོ་རང་བདག་མེད་རེད་ཡོད་མ་རེད་བ། དེ་ཡིན་དུས་ཅིག་ལབ་ཆོག་ཆོག་འདྲ་དང་ཅིག་བཤད་མི་ཡང་བཤད་ཆོག་ཆོག་ལབ་མི་ཡང་ལབ་ཆོག་ཆོག་གི་སྣང་བ་ཤར་བསྡད་རྒྱུ་དེ། ཆོས་བདག་མེད་ནང་བཞིན་གང་ཟག་འདི་བདག་མེད་ཡིན། སུ་གིས་ལབ་ན་ཁོས་ཁྲིད་ལོས་དགོས་ལོས་ཤེས་བསམ་བསམ་གྱི་སེམས་ནང་དེ་འཆར་བསྡད་དགོས། དེ་འདྲའི་གི་གང་ཟག་དེ་ལ་བཤད་ཚར་དུས་ངོ་སོ་ཡང་ཏིལ་འབྲུ་ཙམ་ཡོད་མ་རེད། དེ་རིང་ཞུས་ཚར་དུས་སང་ཉིན་ཁོ་བརྗེད་ཚར་རེད། ཁོ་བསམ་བློ་དེ་ག་ཚོད་ཀྱི་མ་གཏོགས་ཁོས་སྐོར་ཐུབ་ཀྱི་ཡོད་མ་རེད། དཔེར་ན་སྔ་མ་སྔོན་གྱི་བླ་མ་དགེ་བའི་བཤེས་གཉེན་ཚོ་གི་རྣམ་ཐར་ལ་བལྟ་འོང་དུས། ད་གཞན་ཕར་ཞོག་ང་ཚོ་ད་ལྟ་འཛམ་གླིང་ན་ཡོངས་གྲགས་རེད་དེ་རེད། རྗེ་བཙུན་མི་ལ་རས་པ་གིས་ཡང་ལྷོ་བྲག་མར་པ་ལོ་ཙཱ་བླ་མ་དགེ་བའི་བཤེས་གཉེན་བསྟེན་ཆོས་ཞུ་བའི་སྐབས་སུ་ཆོས་མ་གསུངས་པའི་སྔོན་དུ་ཁོང་གིས་སྐུ་ངལ་ག་ཚོད་ཅིག་རྒྱབ་དགོས་ཀྱི་འདུག་མ་གཏོགས་པ་གི་མི་ལ་རས་པས་ཞུས་མ་ཐག་ཏུ་མར་པ་ལོ་ཙཱ་གིས་གསུང་ཆོག་ཆོག་ཅིག་བྱུང་མི་འདུག་ཨ། དེ་འདྲའི་གི་གང་ཟག་དེ་གིས་དེ་ནི་གཅིག་དང་པོ་ཞུ་བའི་གནས་སྐབས་ན་ཡང་ཆོས་ཤིག་ཆོས་ཀྱི་ཆེད་དུ་དཀའ་ངལ་རྒྱ་ཆེན་པོ་ཅིག་བཤད་བསྡད་ཡོད་རེད། བར་དུ་ཆོས་ཐོབ་ཚར་བའི་གནས་སྐབས་ནའང་དཀའ་ངལ་རྒྱ་ཆེན་པོ་ཅིག་སྤྱད་ནས་ཆོས་དེ་སྒྲུབ་ཀྱི་ཡོད་རེད། ད་སྒྲུབ་པ་ལྟར་དུ་དེ་ནི་མཐར་ཐུག་གི་འབྲས་བུའི་གོ་འཕང་དེ་འདྲ་ཡང་མངོན་དུ་གྱུར་ཐུབ་ཀྱི་ཡོད་རེད། ད་དེ་འདྲའི་མ་ཡིན་པ་ངས་ད་ལྟ་བཤད་མ་ཐག་པ་ནང་བཞིན་ཆོས་ཞུ་ན་ཡང་ཞུ་ཆོག་ཆོག་ལོས་ཁོས་ལོས་ཤེས། ཁོ་ཤེས་མཁན་རེད་བ་བསམ་བསམ། གལ་སྲིད་མ་ཤེས་ན་ཅིག་དམའ་འབེབས་སྐུར་འདེབས་འདྲ་པོ་འདྲ་ཅིག་བྱེད་དུ་འདུག་བྱེད་དུ་ཡོད་དེ། མི་གཤིས་ཀྱི་ངོས་ནས་མི་གཤིས་ཁོ་རང་ད་ཤིན་ཏུ་ནས་ཀྱང་མི་གཤིས་ཐབས་སྐྱོ་བོ་ཅན་གྱི་ཆགས་སྡོད་དགོས་ར། དེ་འདྲའི་གི་གང་ཟག་དེ་ལ་ཆོས་བཤད་ཞོར་དུ་ད་ཁ་རྩང་གླ་བ་དང་གླ་རྩི་ནང་བཞིན་ཆགས་འགྲོ་གི་རེད། གླ་བ་དང་གླ་རྩི་ར་བ་ནང་བཞིན་བྱས་ནས་དེ་རེད་མ་གཏོགས་གི་གང་ཟག་དེ་ལ་ཕན་ཐོགས་གི་ཡོད་མ་རེད། དེ་བྱེད་དུས་སྤྱིར་བཏང་དེ་འདྲའི་གི་བསམ་བློ་ཅིག་གཏོང་འོང་དུས་དངོས་གནས་ང་རང་ངོས་ནས་ཡིན་ན་ཡང་ང་བླ་མ་དགེ་བའི་བཤེས་གཉེན་བསྟེན་རྒྱ་ཆེ་ཚོ་ག་དུས་ཡིན་ན་ངས་བཀའ་དྲིན་དྲན་གི་ཡོད། བཀའ་དྲིན་དྲན་རྒྱུ་དེ་ཁ་ཙམ་ཡང་མེད། སྙིང་ཐག་པ་ནས་དྲན་གི་ཡོད། དེང་སང་ཡང་འཇིག་རྟེན་ཆོས་བརྒྱད་འདྲ་བོ་བྱས་ནས་ཅིག་དཔོན་པོ་འདྲ་བོ་འདྲ་དང་གོ་གནས་ཡོད་མཁན་དེ་ཚོ་གིས་སོ་སོ་རང་གི་བླ་མ་དེ་ཅིག་ཞལ་བཞུགས་པའི་གནས་སྐབས་ན་ཅིག་མི་ཅིག་གང་བསྟོད་པ་འདྲ་བོ་གང་ཡང་མ་བྱེད། ཅིག་ཕར་དེ་འདྲའི་བཏང་སྙོམས་སུ་འདྲ་བོ་བཞག་ཡང་དེའི་བླ་མ་དེ་འདས་ཚར་འགྲོ་དུས་ཡང་བླ་མ་དེ་རྩ་ཆེ་རབས་འཇིགས་རབས་ཟེར་ནས་བསྟོད་བསྔགས་རྒྱབ་ཀྱི་འདྲ་བོ་དེ་འདྲའི་ཡོང་འདུག་འདུག་དེ་འཇིག་རྟེན་གྱི་ལུགས་སྲོལ་རེད། འཇིག་རྟེན་པ་གིས་ དེ་ནས་ཁོ་ཐབས་དང་གོ་ས་དེ་ལ་གཅིག་འགྲན་འོང་དུས། མི་ཆེན་པོ་གཅིག་གིས་མི་ཆེན་པོ་གཅིག་ལ་ལས་སླ་པོ་བསྟོད་པ་རྒྱག་རོགས་བྱེད་ཀྱི་མ་རེད། ག་ཟེར་ན་ཁོའི་གོ་གནས་དེ་འདྲ་ད་ཤོར་བའི་དོགས་པ་ཅིག་སླེབས་དགོས་ཀྱི་རེད། མི་ཤི་ཚར་དུས་ཁོ་བསྟོད་པ་རྒྱག་ཤོར་དུས་ཁོ་ད་ཤི་ནས་ཤི་ཚར་རེད། ཁོ་གོ་གནས་ཡང་འཕར་ཡག་གི་དོགས་པ་དགོས་ཀྱི་ཡོད་མ་རེད། དེ་འཇིག་རྟེན་གྱི་འགྲོ་སྟངས་རེད་བ། ད་འདི་ཆོས་ཕྱོགས་ལ་བསམ་བློ་བཏང་ན་ངོས་ནས་ཡང་བླ་མ་ལ་བསྟོད་དགོས་ཀྱི་རེད། རྒྱབ་ནས་ཡང་བསྟོད་དགོས་ཀྱི་རེད། ངོ་ལྐོག་བར་མེད་ཀྱིས་བྱེད་དགོས་ཀྱི་རེད། བླ་མའི་ཡོན་ཏན་བརྗོད་པ་དེ་སློབ་མའི་ལས་འགན་རེད་འདོད་ཀྱི་རེད། སློབ་མ་གི་ཚོགས་རྫོགས་ཀྱི་རེད་འདོད་ཀྱི་རེད་བ། དེ་འདྲ་ཞིག་རེད། ཡང་ང་ཚོ་གཅིག་འཇིག་རྟེན་གྱི་ལུགས་སྲོལ་དང་མཐུན་པ་བྱས་ནས་ཆོས་ཀྱི་ཕྱོགས་ལའང་དེ་འདྲའི་གི་བསམ་བློ་ལེན་མཁན་དེ་འདྲ་ཡོད་འདོད་ཀྱི་རེད། གང་ལྟར་ཡང་ད་འདི་ནས་གཅིག་ཆོས་དང་བླ་མ་ལ་ད་དད་པ་ཅིག་སྐྱེ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་མེད་ཕྱིན་ཆད་དེ་ནི་ཆོས་ཀྱི་འཇུག་སྒོ་དེ་འགག་འགྲོ་དུས་ཐར་པའི་ལམ་དེ་ག་དུས་ཡང་ཚུགས་ཐུབ་ཀྱི་མེད་གསུངས་རྒྱུ་འདུག་དེ་ནི་མི་དགེ་བའི་སྡིག་སྤྱོད་ལ་དགའ་བའི་སྒོ་གསུམ་ཉེ་བར་མ་བགྱིས་པ་ནི་གསུངས་རྒྱུ་རེད། ད་མི་དགེ་བའི་སྡིག་པ་ལ་དགའ་སྡོད་མཁན་དེ། ད་སྡིག་པའི་ལས་དག་དག་ལ་དགའ་སྡོད་ན་ལུས་ངག་ཡིད་གསུམ་པོ་དེ་ཉེ་བར་མ་བགྱིས་པ་རེད། ཉེ་བར་མ་བགྱིས་པ་ཡིན་དུས་དམ་པའི་ཡོན་ཏན་དུ་བྲལ། དམ་པའི་ཡོན་ཏན་དུ་བྲལ་ནས་ཆོས་ལས་ཕྱིར་ཕྱོགས་འགྲོ་གི་རེད་གསུངས་རྒྱུ་རེད། ཆོས་ཀྱི་ལམ་ལ་འགྲོ་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། དེ་ནི་ཡོན་ཏན་དགེ་བ་དང་དམ་ཆོས་ཀྱི་སྣང་བ་མེད་པར་ཁྱི་གི་མདུན་དུ་རྩྭ་རྒྱག་པ་ལྟར་གྱུར་ན་ཆོས་ལ་སྤྲོ་བ་མེད་པས་རང་རྒྱུད་ལ་ཡོན་ཏན་མི་སྐྱེ་གསུངས་ནས། ད་ཆོས་ལ་སྤྲོ་བ་ཡོད་དགོས་རེད། ཁྱི་གི་མདུན་ལ་རྩྭ་རྒྱག་ག་དེ་ལ་ཁོས་ག་དུས་ཡང་རྩྭ་ཟ་འདོད་སྐྱེ་གི་མ་རེད། ཁྱི་གི་མདུན་ལ་ཤ་ཅིག་རྒྱག་ཤོར་ཁོས་ལམ་སང་ཟ་འགྲོ་གི་རེད། དེ་ནང་བཞིན་པ་བྱས་ནས་ང་རང་ཚོ་གི་ངོས་ལ་ཆོས་དེ་འདྲས་ད་ཅིག་ཁོ་རང་གི་ཁྱི་གི་མདུན་ལ་རྩྭ་རྒྱག་པ་འདྲ་པོ་ཅིག་བྱུང་སོང་ན་ནི་དེའི་ཆོས་དེ་འདྲ་བཤད་ན་ཡང་ཕན་ཐོགས་ཡོད་མ་རེད། དེ་འདྲ་བ་དེ་གི་ཆོས་དེ་གི་དེ་ནི་རང་གི་རྒྱུད་ལ་ཕན་ཐོགས་གི་མ་རེད་གསུངས་པའི་དོན་དག་རེད། དེ་འདྲའི་མ་ཡིན་པ་གི་ཆོས་ལ་སྤྲོ་བ་ཡོད་དགོས་ཀྱི་ཡོད་གསུངས་ན། སྤྲོ་བ་མེད་པ་རང་རྒྱུད་ལ་ཡོན་ཏན་མི་སྐྱེ། ཐུན་མོང་གི་ཐེག་པ་ལ་ཞུགས་ནས་སེམས་བསྐྱེད་དང་ལྡན་པ་ལ་གདམས་པ་རག་ན་ངན་སོང་ལས་འགྲོ་ས་མེད་པས་མི་ཁོམ་པའི་གནས་ལས་མི་ཐར་གསུངས་རྒྱུ་རེད། ད་ཐུན་མོང་གི་ཐེག་པ་ཟེར་རེད། མདོ་ཡི་ཐེག་པ་རེད། མདོ་ཡི་ཐེག་པའི་སྐབས་སུ་གདམས་པ་དེ་ཡང་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་འདྲ་དང་སོ་སོ་ཐར་པའི་གདམས་པ་འདྲ་ད་དེ་འདྲའི་གསུངས་རྒྱུ་རེད། སོ་སོ་ཐར་པའི་གདམས་པ་ཉམས་རྒྱུ་འདྲ་དང་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་ཉམས་སོང་ན། དེ་ནི་དེའི་གི་རྐྱེན་བྱས་ནས་ངན་སོང་དུ་སྐྱེ་བ་ལེན་འགྲོ་དུས་ད་མི་ཁོམ་པའི་གནས་ལས་ཐར་རྩིས་བཟོ་གི་མ་རེད་གསུངས་རྒྱུ་རེད། གསང་སྔགས་ཀྱི་ཐེག་པ་ལ་ཞུགས་ཚར་དུས་བླ་མ་དང་མཆེད་གྲོགས་ལ་དམ་ཚིག་ཉམས་ན་རང་གཞན་གཉིས་ཀ་ཕུང་ལ་སྦྱོར་བས་ན་དངོས་གྲུབ་ཀྱི་སྐལ་བ་ཆད་འགྲོ་གི་རེད་གསུངས་རྒྱུ་རེད། ད་གསང་སྔགས་ཀྱི་སྒོ་ཞུགས་ཤ་སྟག་ཡིན་ཟེར་དུས་ར་ང་ཚོ་སྤྱིར་བོད་གངས་ཅན་པ་ཐམས་ཅད་ནི་ད་ཐེག་པ་ཆེན་པོའི་ནང་ནས་ཡང་ད་གསང་སྔགས་པ། གསང་སྔགས་དེ་འདྲ་ཡང་ད་རྒྱ་གར་ལས་ཀྱང་ཁྱབ་བརྡལ་དུ་དར་ས་དེ་ད་བོད་ཀྱི་ལུང་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་བོད་ཀྱི་སྐྱེ་འགྲོ་ཅིག་ཡིན་ཕྱིན་ཆད་ད་དབང་མ་ཐོབ་པ་ཕལ་ཆེར་མེད་བསྡད་ཡོད་རེད་བ། ད་དབང་དེ་ཐོབ་ཚར་ནས་བཟུང་སྟེ་གསང་སྔགས་ཀྱི་གདམས་པ་དེ་རྒྱུད་ལ་སྐྱེས་ཚར་རེད། གསང་སྔགས་ཀྱི་གདམས་པ་སྐྱེས་ཚར་དུས་གསང་སྔགས་ཀྱི་གདམས་པ་དང་དེ་ནས་འགལ་བའི་ལས་དེ་བྱས་བཞག་ན་དམ་ཚིག་ཉམས་པའི་ཉེས་པ་དེ་ཕོག་འོང་གི་རེད། དམ་ཚིག་ཉམས་པའི་ཉེས་པ་དེ་ཕོག་ཚར་ཕྱིན་ཆད་ད་གི་ང་དམ་ཚིག་ཉམས་ན་ང་རང་ལ་གནོད་རེད་མ་གཏོགས་ཁྱོད་ལ་ཅི་གནོད་གི་འདུག་བསམ་བསམ་འདྲ་པོ་དེ་འདྲས་རེད་པས་ཟེར་ན་དེ་འདྲས་ཡིན་གི་ཡོད་མ་རེད། རང་དམ་ཚིག་ཉམས་སོང་ན་དེའི་དམ་ཚིག་ཉམས་པའི་ཉེས་པ་དེ་གིས་གང་ཟག་གཞན་ལ་ཡང་གོས་ནས་གཞན་ཡང་དེ་ནི་ཉམས་པའི་གནས་སུ་ཁྲིད་འགྲོ་གི་ཡོད་རེད། དཔེར་ན་སྦལ་བ་རྨ་ཅན་གསུངས་པ་རེད། སྦལ་བ་གཅིག་ལ་རྨ་ཡོད་ན་སྦལ་བ་ཐམས་ཅད་ལ་དེའི་རྨ་དེ་འབྱར་ནས་སྦལ་བ་ཐམས་ཅད་རྨ་ཅན་དུ་བཟོ་འགྲོ་གི་ཡོད་གསུངས་ནས། གསང་སྔགས་ཀྱི་དམ་ཚིག་ཉམས་ཟེར་དུས་རང་ཁེར་ལ་གནོད་པ་ཙམ་མ་ཟད་རང་མ་ཟད་པ་གི་མི་གཞན་དག་ལ་ཡང་དེ་ནི་དམ་ཚིག་ཉམས་པའི་ཉེས་པ་དེ་གིས་དེ་ནི་གནོད་འཚེ་བཟོ་འགྲོ་གི་རེད། ཕུང་འཚེ་བཟོ་འགྲོ་གི་རེད། དེ་བྱེད་དུས་སྤྱིར་གསང་སྔགས་ཀྱི་དམ་ཚིག་ཟེར་རྒྱུ་དེ་འདྲས་ཤིན་ཏུ་ནས་ཀྱང་བཀའ་གཉན་པོ་རེད། དམ་ཚིག་གི་རིགས་མཐའ་དག་སྲུང་ཨེ་ཐུབ་བལྟ་དགོས་ཀྱི་རེད། ཁྱད་པར་དུ་ཡང་དེ་ནི་བླ་མ་དང་མཆེད་གྲོགས་ཀྱི་དམ་ཚིག་དེ་འདྲས་ད་མ་ཉམས་པ་ཅན་གྱིས་སྲུང་དགོས་ཀྱི་རེད་མ་གཏོགས། ད་དབང་ཞུ་ཚར་ནས་བཟུང་སྟེ་བླ་མའི་དེ་ནི་ཐུགས་དང་འགལ་བ། འགལ་བའི་ད་དམ་ཚིག་ཉམས་པ་ཅིག་བྱུང་སོང་ན། ད་དམ་ཚིག་ཉམས་པའི་ཉེས་པ་ཐམས་ཅད་ཀྱི་ནང་ནས་ལྕི་ཤོས་དེ་འདི་དེ་བླ་མ་དང་འགལ་བ་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་དེ་རེད་འདུག་ག་རེད། དེ་བཞིན་དུ་ཨ་ནི་གསང་སྔགས་ཟབ་མོའི་ལྟ་སྒོམ་སྤྱོད་གསུམ་གྱི་ཆ་དེ་ཚོ་སྣོད་དང་ལྡན་པའི་གང་ཟག་ཅན་གྱི་ལ་བཤད་དགོས་རེད་མ་གཏོགས། སྣོད་དང་མི་ལྡན་པའི་གང་ཟག་ལ་གསང་སྔགས་ཀྱི་ཆོས་དེ་རང་དགར་བསྟན་བཞག་ན་དེ་ཡང་གསང་བ་བསྒྲགས་པའི་དམ་ཚིག་ཉམས་པའི་ཉེས་པ་ཞིག་ཕོག་སྡོད་དགོས་རེད། དམ་ཚིག་ཉམས་པའི་ཉེས་པ་ཐམས་ཅད་ཀྱི་ནང་ནས་གསང་སྒྲོག་གི་ཉེས་པ་དེ་འདྲ་དང་ དེ་ནི་བླ་མ་རྡོ་རྗེ་སློབ་དཔོན་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་དེ་ཉིད་ལས་ཆེ་ཟེར་གྱི་རྩ་འདི་རྒྱུད་སྡེ་གི་ནང་ལོགས་ནས་བཤད་རྒྱུ་ཡོད་མ་རེད། རྒྱུད་སྡེ་གི་ནང་ལོགས་བཤད་རྒྱུ་མེད་པའི་རྒྱུ་མཚན་གྱིས་སྤྱིར་གསང་སྔགས་ཀྱི་དབང་བསྐུར་བའི་ཐབས་ཚུལ་ལ་ད་གདམས་པ་དེ་སྐྱེ་གི་ཡོད་རེད། གསང་སྔགས་ཀྱི་དབང་གི་སྐབས་སུ་དམ་ཚིག་སྦྱིན་གྱི་ཡོད་རེད་དེ། བསྲུང་བྱ་དམ་ཚིག་གི་རིམ་པ་དེ་དབང་གི་སྐབས་སུ་བཤད་སྤྲོས་ཡོད་མ་རེད། བཤད་སྤྲོས་མེད་ན་ཡང་། དེ་ནི་བླ་མ་དང་འགལ་བའི་དམ་ཚིག་དེ་ཉམས་མི་རུང་བ་ཅན་གྱི་དང་གསང་བ་བསྒྲགས་པའི་དམ་ཚིག་དེ་ཉམས་མི་རུང་བ་དེ། དེ་ནི་དབང་གི་སྐབས་སུ་ཡང་འབུར་དོད་དུ་གསུངས་འགྲོ་གི་ཡོད་རེད། དེ་གསུངས་པའི་རྒྱུ་མཚན་གང་རེད་ཟེར་ན། དེ་གཉིས་ཤིན་ཏུ་ནས་ཀྱང་ཉེས་པ་ཆེ་བའི་རྒྱུ་མཚན་གྱིས་ད་དབང་གི་སྐབས་སུ་ཡང་འབུར་དོད་བྱས་ནས་གསུངས་འགྲོ་གི་ཡོད་རེད། དེ་བྱེད་དུས་གསང་སྔགས་ཀྱི་སྒོར་ཞུགས་ཕྱིན་ཆད་སྤྱིར་དམ་ཚིག་གི་རིགས་མཐའ་དག་བསྲུང་ཐུབ་དགོས་རེད། ཁྱད་པར་དུ་ཡང་དེ་ནི་ད་ལྟ་བླ་མ་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་འདྲ་དང་། རང་གི་རྡོ་རྗེའི་མཆེད་གྲོགས་དང་འགལ་བའི་དམ་ཚིག་ཉམས་པའི་ཉེས་པ་འདྲ་དང་། གསང་བ་བསྒྲགས་པ་ད་ཆོས་དང་འགལ་བའི་དེ་ནི་དམ་ཚིག་ཉམས་པའི་ཉེས་པ་གི་ཆ་ཐམས་ཅད་དེ་ནི་མ་ཉམས་པར་བསྲུངས་ན། མ་བསྲུངས་ན་ཟེར་རྒྱུ་རེད། ད་དམ་ཚིག་དེ་ཉམས་ཤོར་སོང་ན། དེ་ནི་རང་ཡང་དམ་ཚིག་ཉམས་པའི་ཉེས་པས་གོས་པ་ཙམ་མ་ཟད་གཞན་ལ་ཡང་སྦྱོར་འོང་དུས། དེ་ནི་རང་དང་གཞན་གཉིས་ཀ་མཆོག་ཐུན་མོང་གི་དངོས་གྲུབ་ཐོབ་པའི་སྐལ་བ་དེ་ཆད་འགྲོ་གི་རེད་གསུངས་རྒྱུ་རེད། ཡིན་ཏེ་ད་དེ་བརྒྱད་པོ་འདི་ནི་དམ་པའི་ཆོས་ལས་རིང་ཞིང་གསུངས་རེད། དམ་པའི་ཆོས་ལས་རྒྱང་རིང་དུ་བྱེད་འགྲོ་གི་རེད། ཐར་པའི་སྒྲོན་མེ་དེ་ནུབ་པར་བྱེད་འགྲོ་གི་རེད་གསུངས་རྒྱུ་རེད། ཞེས་བྱའོ། དེ་ལྟ་བུའི་མི་ཁོམ་པའི་གནས་16་པོ་འདི་ལ་ལེགས་པར་མ་བརྟགས་ན་གསུངས་རྒྱུ་རེད། དེང་སང་སྙིགས་མའི་དུས་འདིར་དལ་འབྱོར་ཚང་བ་དང་ཆོས་བྱེད་པའི་གཟུགས་བརྙན་དུ་ཡོད་ཀྱང་། ང་དལ་འབྱོར་དེ་ཚང་ཡོད། ཆོས་པ་ཡིན་བསམ་མཁན་ད་དེ་འདྲའི་མང་པོ་འདུག་གསུངས་རེད། འདུག་སྟེ། ད་ཁྲི་ཐོག་གི་དཔོན་པོ་ཡིན་ན་ཡང་འདྲ། གདུང་རྒྱབ་ཀྱི་བླ་མ་ཡིན་ན་འདྲ། རི་ཁྲོད་ཀྱི་ཆོས་པ་ཡིན་ན་འདྲ། རྒྱལ་ཁམས་ཐམས་ཅད་ལ་འགྲིམ་པའི་བྱ་བྲལ་བ་ཡིན་ན་ཡང་འདྲ་ཟེར་གྱི་རེད། བཟང་པོར་རློམ་པ་ཐམས་ཅད་ཀྱང་མི་ཁོམ་པའི་རྒྱུ་འདི་དག་གི་དབང་དུ་སོང་ནས་ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་ལམ་དུ་མི་འགྲོ་བ་དེ་ལྟར་བྱུང་བ་ཡིན་པས་གསུངས་རྒྱུ་རེད། ད་ཅི་ཆོས་ཀྱི་བྱེད་མདོག་ནི་བྱེད་མདོག་བྱེད་སྡོད་ཀྱི་འདུག་གསུངས། ཁྲི་ཐོག་གི་དཔོན་པོ་ཚོ་གིས་ཡང་ཆོས་བྱེད་མདོག་བྱེད་ཀྱི་འདུག། གདུང་རྒྱབ་ཀྱི་བླ་མ་ཚོ་གིས་ཡང་ཆོས་བྱེད་མདོག་བྱེད་སྡོད་ཀྱི་འདུག། རི་ཁྲོད་པ་ཚོ་གིས་ཡང་ཆོས་བྱེད་མདོག་བྱེད་སྡོད་ཀྱི་འདུག། རྒྱལ་ཁམས་འགྲིམ་པའི་བྱ་བྲལ་བ་ཚོ་གིས་ཡང་ཆོས་བྱེད་མདོག་ཅིག་བྱེད་སྡོད་ཀྱི་འདུག་གསུངས་རྒྱུ་རེད། ཡིན་ན་ཡང་དེ་ནི་ད་ལྟ་ཆོས་བྱེད་ལོ་རེད་མ་གཏོགས་ཡང་དག་པའི་ལམ་དུ་ནི་འགྲོ་ཐུབ་ཀྱི་མི་འདུག་ཟེར། ཆོས་ཡང་དག་པའི་ཆོས་ཀྱི་ལམ་དུ་ནི་འགྲོ་ཐུབ་ཀྱི་མི་འདུག་གསུངས་རྒྱུ་རེད། ལམ་དུ་མི་འགྲོ་བ་དེ་བྱུང་བ་ཡིན་པས་ན། རྩབ་རྩུབ་ཏུ་ཆོས་ཀྱི་གཟུགས་བརྙན་ལ་འཇུག་སྔ་བྱེད་པ་ལས། དང་པོ་རང་རྒྱུད་ལ་ལེགས་པར་བརྟགས་ཏེ་གསུངས་རྒྱུ་རེད། ཚ་བའི་ཚུ་བའི་ཟེར་བའི་སྐད་ཆ་རེད། ཚ་བའི་ཚུ་བའི་གི་ཅིག་ཆོས་ཀྱི་གཟུགས་བརྙན་ཙམ་ལ་འཇུག་སྔ་བྱེད་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། ཚ་བའི་ཚུ་བའི་བྱས་ནས་ཅིག་དངོས་གཞི་གི་ཁྲིད་ཅིག་ཨེ་ཐོབ་མི་ཐོབ་བལྟ་རྒྱུ་ཅིག་ཡོད་མ་རེད་གསུངས་རྒྱུ་རེད། དང་པོ་སྔོན་དུ་དེ་ནི་རང་གི་རྒྱུད་ལ་ཡག་པོ་བརྟག་དཔྱད་ལྟོས། དལ་བ་8་ཚང་འདུག་གི་འདུག་དང་མི་འདུག། འབྱོར་པ་10་ཚང་གི་འདུག་དང་མི་འདུག། དེ་བཞིན་དུ་ཁྲག་གཞུང་ཅན་གྱི་མི་ཁོམ་པ་བརྒྱད་དང་རིག་བྱེད་བློ་ཡི་མི་ཁོམ་པ་བརྒྱད་པོ་དེ་རང་གི་རྒྱུད་ལ་ཚང་གི་འདུག་དང་མི་འདུག། དེ་ཡག་པོ་བརྟག་དཔྱད་ལྟོས་གསུངས་རྒྱུ་རེད། ལེགས་པར་བརྟགས་ཏེ་དལ་འབྱོར་གྱི་རང་བཞིན་20་པོ་གསུངས་རྒྱུ་རེད། ད་24་པོ་ཟེར་ནི་24་གསུང་རྒྱུ་དེ་འདི་ད་ཚིག་འདི་ནོར་མེད་འགྲོ་གསུང་སྲོལ་ཡོད་རེད། འདི་34་ཟེར་གི་རེད། དལ་བ་8་། འབྱོར་པ་10། ཅི་རེད་18་རེད། དེའི་སྟེང་དུ་དེ་ནས་རིག་བྱེད་བློ་ཡི་མི་ཁོམ་པ་བརྒྱད་དང་ཁྲག་གཞུང་ཅན་གྱི་མི་ཁོམ་པ་བརྒྱད་དེ་16་ཡར་བསྣན་འོང་དུས་34་ཆགས་བསྡད་ཀྱི་རེད། ད་དེ་ཚོ་བཞི་པོ་འདི་ཚང་ངམ་མ་ཚང་ལེགས་པར་བརྟག། ཚང་བར་འདུག་ན་དགའ་བ་སྒོམ་ཞིང་། ད་རེས་འདི་ལྟ་བུའི་རྙེད་པར་དཀའ་བའི་དལ་འབྱོར་རྙེད་པ་འདི། ད་ངས་ཆུད་ཟོས་སུ་མ་སོང་བར་ཡང་དག་པ་ཆོས་ཤིག་ཅིས་ཀྱང་སྒྲུབ་དགོས་སྙམ་དུ་ཞེ་ཐག་པ་ནས་ཡང་ཡང་བསམ་ཟེར་རྒྱུ་རེད། ད་ཚང་འདུག་གི་འདུག་ན། ད་ངས་ཁ་སང་བཤད་པ་ནང་བཞིན་ང་རང་ཚོ་ལ་སྔ་ཕྱི་རེད་མ་གཏོགས་འགྲོ་བ་རིགས་དྲུག་ཀ་གི་ལུས་དེ་ཡོད་བསྡད་ཀྱི་རེད། ལུས་རྟེན་དེ་ཡོད་བསྡད་ཀྱི་རེད། འགྲོ་བ་རིགས་དྲུག་ཀ་གི་ལུས་རྟེན་གྱི་ནང་ནས་ད་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་དེ་ད་ལྟ་ང་རང་ཚོ་ལ་ཡོད་བསྡད་རྒྱུ་མངོན་དུ་གྱུར་བསྡད་རྒྱུ་གི་མིའི་ལུས་རྟེན་འདི་རེད། དེ་རེད། ད་མིའི་ལུས་རྟེན་འདི་ཡང་མིའི་ལུས་ཡོད་ཚད་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཡིན་ཟེར་གི་ཡོད་མ་རེད། དལ་འབྱོར་18་ཚང་མཁན། དེ་བཞིན་དུ་ཁྲག་གཞུང་ཅན་གྱི་མི་ཁམས་པ་ལ་སོགས་པ་ཐམས་ཅད་བྲལ་སྡོད་མཁན། འོ་དེ་འདྲའི་གི་མི་དེ་ཨ་ནི་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་གྱི་ཆགས་འགྲོ་གི་རེད། དེ་འདྲ་བའི་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་གྱི་སོ་སོ་ལ་རེད་དེ་ཡོད་ན། ད་འདིའི་ལུས་རྟེན་འདི་གི་སྟེང་དུ་ངས་ཆོས་རྣམ་དག་ཅིག་སྒྲུབ་མ་གཏོགས་པ་གི་ད་སྡིག་པའི་བྱ་བ་དང་འཇིག་རྟེན་ཚེ་འདིའི་བྱ་བ་དེ་ག་དུས་ཡང་སྒྲུབ་བྱེད་མི་བྱེད་བསམ་པ་གི་ཨ་ནི་སེམས་ནང་དེ་བསམ་བློ་གཏོང་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་གལ་སྲིད་མཚུངས་མི་འདུག་ན་ཟེར། མི་མཚུངས་པ་འདུག་ན་ཡང་ཁ་ཤས་ཐབས་སྣ་ཚོགས་ཀྱི་སྒོ་ནས་ཚུར་མཚུངས་པའི་ཐབས་ལ་ཡང་འབད་ཆོག་གི་རེད། ཅི་ནས་ཀྱང་འབད་སོང་། དུས་དང་རྣམ་པ་ཐམས་ཅད་དུ་རང་རྒྱུད་ལ་དལ་འབྱོར་གྱི་ཡོན་ཏན་འདི་དག་མཚུངས་མི་མཚུངས་བརྟག་པ་ལ་བསྒྲིམས་ཏེ་འབད་དགོས། དེ་ལྟར་མ་བརྟགས་ན་དལ་འབྱོར་གྱི་ཡོན་ཏན་འདི་དག་ལས་གལ་ཏེ་གཅིག་ཙམ་ཞིག་མ་མཚུངས་ན་ཆོས་རྣལ་མ་སྒྲུབ་པའི་སྐལ་བ་དེ་མེད་འགྲོ་གི་རེད་གསུངས་བཞག་རེད། ད་ཆོས་རྣལ་མ་ཟེར་ན་འདྲ། ཆོས་ཡང་དག་པ་ཅིག་སྒྲུབ་པར་བྱེད་པ་ལ་ད་དལ་འབྱོར་18་པོ་ལ་སོགས་པ་ཐམས་ཅད་ཚང་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ཐ་ན་འཇིག་རྟེན་པའི་གི་འཕྲལ་གྱི་དགོས་པ་ཕྲན་ཚེགས་རེ་སྒྲུབ་པ་ལའང་ད་འཇིག་རྟེན་གྱི་བྱ་བ་གནས་སྐབས་བྱ་བ་ཅིག་སྒྲུབ་དགོས་ཀྱི་ཡོད་ན་ཡང་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚོགས་དགོས་ཀྱི་འདུག་བ་ཟེར་གྱི་རེད་མ་གཏོགས་པ་གི་རྒྱུ་རྐྱེན་རྟེན་འབྲེལ་རྩ་ནས་ཚོགས་མི་དགོས་ཀྱི་འཇིག་རྟེན་གྱི་བྱ་བ་ཅིག་སྒྲུབ་ལོག་གི་མི་འདུག་བ་ཟེར་གྱི་རེད། དེ་ལས་ལྷག་པ་དམ་པའི་ཆོས་ཅིག་སྒྲུབ་ན་དོ། དལ་འབྱོར་18་པོ་ལ་སོགས་པའི་རྒྱུ་རྐྱེན་རྟེན་འབྲེལ་ཐམས་ཅད་ཚོགས་དགོས་པ་དང་བཤད་མ་དགོས་པ་རེད་གསུངས་པའི་དོན་དག་རེད། དེ་བྱས་ཏེ་མང་པོ་ཅིག་ཚོགས་དགོས་ན། ཕུགས་ཀྱི་འདུན་མ་ཟེར་གྱི་རེད། ད་ཕུགས་ཀྱི་འདུན་མ། གཏན་གྱི་འདུན་མ་ཟེར་ཡ་དང་ཕུགས་ཀྱི་འདུན་མ་ཟེར་ཡ་གཉིས་གཅིག་པ་རེད། དམ་པའི་ཆོས་སྒྲུབ་པ་ལ་རྒྱུ་རྐྱེན་རྟེན་འབྲེལ་མང་པོ་མང་པོ་ཚོགས་ཅིའི་ཕྱིར་མི་དགོས་གསུངས་ཀྱི་རེད། དེ་ཡང་དཔེར་ན་ལམ་འགྲུལ་ཞིག་གིས་ང་ཚོ་ལམ་ཁ་ལ་འགྲོ་མཁན་གྱི་མི་ཅན་ཅིག་གིས་ད་ཇ་ཚ་གཅིག་བསྐོལ་བ་ལ་ཟེར། ད་ཇ་གཅིག་བསྐོལ་ན་ཡང་ཟེར་གྱི་རེད། བསྐོལ་རྒྱུ་གི་ཇ་དེ་ཡི་སྣོད་རེད། ཆུ་ཤིང་། མེ་ལ་སོགས་པ་མང་པོ་ཅིག་འཛོམས་དགོས་ཀྱི་འདུག་བ་ཟེར་གྱི་རེད། དེའི་ནང་ནས་མེ་གཅིག་པུ་དེ་ལ་ཡང་བསམ་བློ་གཏོང་ན་ཡང་མེ་གཅིག་སྤར་ཡག་བྱེད་པ་ལ་ཡང་མེ་ཆ་དགོས་ཀྱི་འདུག་མེ་ཏོག་དགོས་ཀྱི་འདུག་སྤྲ་བ་དགོས་ཀྱི་འདུག་ལག་པའི་འདུ་བྱེད་དགོས་ཀྱི་འདུག་བ་ཟེར། ལ་སོགས་པ་རྒྱུ་རྐྱེན་མང་པོ་ཅིག་མ་འཛོམས་ན་མེ་དེའང་འབྱུང་རོགས་བྱེད་ཀྱི་མི་འདུག་བ་གསུངས་རེད། དེ་དག་ཐམས་ཅད་ལས་ད་སྤྲ་བ་ལྟ་བུ་གཅིག་ལ་བསམ་བློ་གཏོང་ན་སྤྲ་བ་གཅིག་མ་འཛོམས་ན་གཞན་ཐམས་ཅད་འཛོམས་མ་འཛོམས་ཅི་མི་འདུག་བ། མེ་ཆ་དང་མེ་ཏོག་ཡོད་མ་ཡོད་ཅི་མི་འདུག་སྤྲ་བ་མེད་ན་མེ་འབར་རྫས་བཟོ་གི་མི་འདུག་བ་ཟེར་གྱི་རེད། ཅུང་ཟད་ཀྱང་མེད་པས་ན། ཕན་པ་ཅུང་ཟད་ཀྱང་མེད་པར་ཇ་བསྐོལ་རྒྱུ་རྩ་བ་ནས་བསྐྱུར་དགོས་པ་དང་འདྲ་བར། དལ་འབྱོར་གྱི་ཡོན་ཏན་འདི་དག་ལས་གལ་ཏེ་གཅིག་ཙམ་གྱིས་མ་མཚུངས་ཡང་དེ་ནི་ཆོས་རྣལ་མ་ཅིག་སྒྲུབ་པའི་སྐལ་པ་དེ་དེ་ནི་སོ་སོ་ལ་ཆད་བསྡད་དགོས་རེད་གསུངས་ནས་རྩ་བ་ནས་མེད་ཟེར་གྱི་རེད། སྐལ་པ་རྩ་བ་ནས་མེད། དེས་ན་རང་རྒྱུད་ལ་ལེགས་པར་བརྟགས་ན་དལ་འབྱོར་18་ཙམ་ཡང་ཚང་བ་ངེས་པར་དཀའ་ཟེར། ངོ་མ་བསམ་ན་གཏོང་ཤོག་དོ། ད་ང་ཚོ་མི་ཨེ་རེད་ཟེར་ན་ནི་མི་རེད་ཟེར་ཆོག་གི་རེད། དལ་འབྱོར་18་ཚང་བའི་མི་ཨེ་རེད་ཟེར་ན་ནི་ད་དེའོ་ཟེར་དཀའ་མོ་འདུག་གསུངས་ཡ་རེད། ཚང་བ་ཡང་ངེས་པར་དཀའ་སྟེ། དལ་བ་ཡོད་ན་ཡང་འབྱོར་པ་10་ཚང་བར་དཀོན་ཟེར། ད་དལ་བ་བརྒྱད་ཚང་བསྡད་ན་འབྱོར་པ་10་ཚང་བ་དེའང་དཀོན་པོ་ཆགས་བསྡད་ཀྱི་འདུག་གསུངས་རེད། དེ་ཡང་མིར་གྱུར་དབང་པོ་ཚང་ཡུལ་དབུས་སུ་སྐྱེས་པ་ཙམ་ཡོད་སྲིད་ཀྱི་ཟེར། ང་ཚོ་མིའི་ལུས་ཐོབ་བསྡད་རེད། མིའི་ཞ་བོ་འདྲ་དང་ཨམ་ཅོག་འོན་པ་འདྲ་བོ་དེ་འདྲའི་རེད་ཡོད་མ་རེད། ཆོས་དར་ས་གི་ཡུལ་ཙམ་ལའང་བཤད་དེ་ཡོད་རེད། ད་འབྱོར་པ་10་གི་ནང་ནས་དེ་གསུམ་དུ་ཡོད་སྲིད་ན་ཡང་ཡང་ལས་ཀྱི་མཐའ་ལོག་ནས་ལོག་ལམ་ལ་ཞུགས་ཤིང་རྒྱལ་བའི་བསྟན་པ་ལ་མ་དད་ན། ད་ལས་ཀྱི་མཐའ་ཡང་ཕྱིན་ཅི་ལོག་པ་ལ་ཞུགས། སངས་རྒྱས་ཀྱི་བསྟན་པ་ལའང་མ་དད་ན། དེ་འབྱོར་པ་10་གི་ནང་ནས་ད་གསུམ་མ་གཏོགས་ཚང་གི་མི་འདུག་བ་ཟེར་རྒྱུ་རེད། གསུམ་ལས་མེད། དེ་གཉིས་ལས་ཡང་གང་རུང་གཅིག་མ་ཚང་ན་ནི། དཔེར་ན་ལས་ཀྱི་མཐའ་མ་ལོག་པ་འདྲ་དང་རྒྱལ་བའི་བསྟན་པ་ལ་ལེགས་དད་པ་འདྲ་བོ་དེ་གཉིས་ནང་ནས་ཡང་ད་དཔེར་ན་ལས་ཀྱི་མཐའ་དེ་འདྲས་མ་ལོག་པ་དེ་མ་ཚང་། དེ་ནི་རྒྱལ་བའི་བསྟན་པ་ལ་དད་པ་དེ་ཚང་ན་ནི། དེ་ནི་བཞི་མ་གཏོགས་པ་གི་ད་ལྔ་བཞག་ཐུབ་ཀྱི་མི་འདུག་བ་གསུངས་རེད། དེ་ལས་ཀྱང་ལས་ཀྱི་མཐའ་ལོག་པ་འདི་ཡང་ཤིན་ཏུ་དཀའ་མོ་རེད་གསུངས་རེད། ལས་ཀྱི་མཐའ་མ་ལོག་པ་འདི་ཡང་དཀོན་པོ་རེད་གསུངས་རེད། ལས་ཀྱི་མཐའ་ལོག་ཟེར་གྱི་འདི་སྒོ་གསུམ་མི་དགེ་བའི་ལས་ལ་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་འཇུག་སོང་ན་དེ་ལས་ཀྱི་མཐའ་ལོག་ཟེར་གི་རེད། ད་ལས་སྒོ་གསུམ་མི་དགེ་བ་ལ་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་མི་འཇུག་པ་དེ་འདྲས་ད་དཀོན་པོ་རེད་བ། མི་དགེ་བ་ལ་སྤྱོད་ཅིང་ཅི་བྱེད་ཚེ་འདིའི་འདུན་མར་སོང་ན་ཚེ་འདིར་བཟང་པོ་དང་མཁས་པ་སོགས་སུ་གྲགས་ཀྱང་དོན་ལས་ དོན་ཁོ་རང་ལས་ཀྱི་མཐའ་ལོག་སྡོད་དགོས་རེད་གསུངས་ཡ་རེད།